མི་མང་ད་རིང་ཡང་བསྐྱར་ང་ཁྱེད་རང་ཚོ་ལ་བོད་སྐད་རང་འཇགས་ཞུ་ཡས་ཡིན། ཨ་ནི་ཁྱེད་རང་ཚོ་གིས་གང་བྱུང་བྱུང་ངའི་བ་དེ་ལ་ངེད་ཀྱི་བི་ཌི་ཡོ་གི་བ་དེ་ལ་མཆན་མ་བརྒྱབ་ན་ཡག་ག་འདུག་ཟེར་ནི་རེད་བ། ཨ་ནི་ཁྱེད་རང་ཚོ་གིས་ཉན་དགོས་དེ་གལ་ཆེན་པོ་རེད་མ་གཏོགས། མཆན་རྒྱག་ཡ་དེ་ད་ལྟ་གི་གནས་སྟངས་སྐབས་ལ་མཆན་རྒྱག་ཡ་དེ་ཡག་པོ་ཞེ་དྲག་མཐོང་གི་མི་འདུག་ག་ལ་ན་འདས་པའི་རིང་ལ་ང་རང་ཚོ་གི་བྱེད་སྟངས་རང་གིས་ང་རང་ཚོ་སློང་གི་ཡོད་པ་དེ་མཐོང་གི་འདུག་བ། དེ་ཡིན་དུས་གང་ལ་ད་རིང་ངས་དེ་ནས་མ་ང་རང་ཚོ་ལྷོ་བྱང་ཨ་རི་གི་སྤྱི་འཐུས་གཉིས་རེད་བ། ང་རང་ཚོ་གི་དོན་གཅོད་ང་རང་ཚོ་གི་སྤྱི་མཐུན་ཚོགས་པ་ཁག་གི་ཚོགས་མི་དང་ཚོགས་གཙོ་དང་ཚོགས་གཞོན་བྱས། ཨ་ནི་ཁེ་ན་ཌ་གི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དང་ཁོ་རང་ཚོ་ལ་ངེད་ཀྱིས་འདུག་སེ་བརྡ་ལན་བཏང་གི་ཡོད། ཨ་ནི་འདི་དེ་ཁྱེད་རང་ཚོ་སུ་གིས་གསན་པ་ཡིན་ན་འདི་དེ་ཁྱེད་རང་ཚོ་གིས་ཁོ་ཚོ་མཉམ་པོ་ཤེར་བྱེད་རོགས་གྱིས། རེད་བ། དེ་ལ་བི་ཌི་ཡོ་ཁ་ཤས་དེ་ལ་ཁ་ཤས་ཅིག་ཤེར་བྱེད་ས་དེ་འདྲ་འདུག་ངས་འདི་བྱས་ཚར་རྗེས་ལ་ཨ་ནི་ངས་འགོ་ཚུགས་ཀྱི་ཡིན་ལབ་ནས་རེད་བ། ད་གནས་སྟངས་དེ་དངོས་ཡོད་གནས་ཚུལ་ལ་ག་རེ་ལབ་པ་ཡིན་ན་མདང་དགོང་ད་རིང་ངེད་ཀྱི་བི་ཌི་ཡོ་ཁག་ཅིག་ཁ་སང་བཟོས་དང་བཟོ་བཞིན་པའི་བར་ལ་ད་ངེད་ཀྱི་ཟླ་བ་གཅིག་ནང་ལོགས་ལ་བི་ཌི་ཡོ་དེ་ལྟོས་ཨ་ལབ་ནས་ངེད་ཀྱིས་ཁྱེད་རང་ཚོ་ལ་ད་ཡང་ཕེ་སི་བུག་ནས་ཁོ་རང་ཚོ་གིས་རང་མེད་པ་བཟོས་བཞག་དུས་སྒང་ལ་ངེད་ཀྱིས་འདི་གང་ག་མར་རི་ཊྲིབ་བྱས་ཌའུན་ལོཌ་བྱས་ཨ་ནི་ཡར་ཨབ་ལོཌ་བྱས་པ་རེད། ཁ་ཤས་ཀྱིས་ཚེས་གྲངས་ཅི་ཡང་མིག་མ་ལྟ་བ་བྱས། ཚོད་ཚོད་ཚོད་ལ་ཨ་ནི་མཆན་རྒྱག་བཞག་གི་འདུག་བ། འདི་ཡག་པོ་རྩ་བ་ཉིད་ནས་མ་རེད་ཟེར་ནས། ང་ཚོ་གིས་ནམ་ཞག་རྒྱུན་དུ་ནས་ལབ་དགོས་ཡ་དེ་དོ་སྣང་བྱས་ལབ་དེ་དོ་སྣང་འོ་དེ་ལ་བྱེད་དགོས་ཀྱི་འདུག་ལབ་ཡ་དེ། འདི་སྐད་ཆ་དེ་དུས་དུས་ཚོད་ག་འདྲ་འདྲ་བོ་ཅིག་ལ་བཤད་པ་རེད། ཟླ་བ་གཅིག་གི་སྔོན་ལ་བཤད་པ་རེད། ད་མདང་དགོང་ད་རིང་བཤད་ཀྱོག་རེད། འདི་ཧ་མ་གོ་ནས་འགའ་ཤས་ཅིག་གིས་ཨ་ནི་ང་རྒྱལ་སྤུངས་ཡོང་གི་འདུག་བ། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འདི་ཚེས་གྲངས་ག་དུས་ལ་བབས་འདུག་ཡང་མིན་ན་མི་གི་བར་ལ་མཆན་རྒྱག་མཁན་དེ་ཚོ་གི་དུས་ཚོད་ག་ཚོད་ཀྱི་སྔོན་ལ་རེད་འདུག་དེ་ཚོ་གང་ག་འགོ་ཚུགས་ནས་ཨ་ནི་གཞི་ནས་ཁྱེད་རང་ཚོ་གི་རྣམ་འགྱུར་ཅིག་སྟོན་དགོས་རེད་མ་གཏོགས། ད་མདང་དགོང་ད་རིང་ཁྱོད་རང་ཚོ་གི་བྱེད་བསྡད་དེ་ཚོར་བ་རེད། ངས་མགོ་ཚོས་ཀྱི་འདུག་ཁྱེད་རང་ཚོ་གི་ཚོར་བ་རེད། འདས་པའི་རིང་ལ་ཁྱེད་རང་ཚོ་ཁ་ཅིག་གིས་ང་ལ་ལབ་རེད། ངེད་ཀྱི་ཚོར་བ་སྤུངས་ཀྱི་འདུག་ལབ་རེད། ང་ཚོ་ཚོར་བ་མེད་ན་མེད་ཐབས་རེད། ད་ང་ཚོ་མི་རེད་བ། ཚོར་བ་ཡོང་དགོས་ཀྱི་ཡོད་རེད། འདི་བྱས་ནས་མདང་དགོང་ད་རིང་ཁྱེད་རང་ཚོ་གིས་ང་ལ་སྤྱོད་ངན་ཅིག་བྱས་པ་ཡིན་ན་རེད། ཚིག་རྩུབ་པོ་ཅིག་བྲིས་པ་ཡིན་ན་རེད། ངེད་ཀྱི་དེ་ལ་སྐྱག་པ་སྤུངས་ག་ཡོང་པ་ཡིན་ན་རེད། དེ་ཚོ་གང་ག་ཁྱོད་རང་ཚོ་གི་ཚོར་བ་རེད། ངས་མགོ་ཚོས་ཀྱི་འདུག་འདི་བྱས་ནས་ཚོར་བ་དེ་འདྲས་རང་ཅིག་ཡོང་གི་རེད་ད་ལབ་ནས་ངེད་ཀྱིས་སྔ་འཛིན་ནས་ཁྱོད་རང་ཚོ་ལ་གང་ཡག་ཡག་བྱས་ནས་སྐད་ཆ་ཅིག་བཤད་པ་དེ་ཁྱེད་རང་ཚོ་གིས་གོ་གི་མི་འདུག་བ། སོ་སོ་གིས་མ་ཉན་མི་ལ་ཉན་མ་བཅུག་བྱེད་དུས་གང་ལ་ང་ཚོ་ལ་དཀའ་ངལ་འདི་འདྲ་བོ་ཅིག་འཕྲད་ཀྱི་ཡོད་རེད། ཨོ་ཀེ། ད་འདི་ཚང་མ་ཡིན་དུས་གང་ལ་མདང་དགོང་ད་རིང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་གོ་ཡ་དང་གོ་བསྡད་བཞིན་པ་འདི་ག་རེ་ལབ་པ་ཡིན་ན། ཕྱོགས་གཅིག་ནས་ད་གྲོངས་མཁན་གྲོངས་ཚར་བ་རེད་དེ། གྲོངས་མཁན་གྱི་སྒང་ནས་ཨ་ནི་ཁ་ཤས་ཀྱིས་ད་ཁོ་རང་གི་མིང་ལ་རང་བཙན་ཡོད་ཡིན་ཙང་ཨ་ནི་རང་བཙན་གྱི་སྒང་ནས་ཞེ་པོ་ཅིག་ཞེན་ཁོག་ཡོད་པའི་གི་རྣམ་པ་ཅིག་སྟོན་གྱི་འདུག་བ། འདི་སྒང་ལ་ང་ཚོ་ཌའི་ལོག་བྱེད་དགོས་ཟེར་ལབ་ནས་ང་ཚོ་ལབ་པ་རེད། ངེད་ཀྱིས་ལབ་པ་རེད། དམིགས་བསལ་གྱིས་ངས་ལབ་པ་རེད་ད། ཁ་ཤས་ཅིག་ཁྱོད་རང་ཚོ་ལ་དཀའ་ངལ་འདི་འདུག་བ། ག་དུས་ཡིན་ནའི་ང་ང་ང་ལབ་ཀྱི་འདུག་ཟེར་ནས། ང་བོད་པ་རེད་བ། ང་ནང་ལོགས་ལ་བོད་ཚུད་བསྡད་ཡོད་རེད་ད། ངེད་ཀྱི་སྐད་ཆ་བཤད་ཡ་དེ་ང་དང་ངེད་ཀྱི་བོད་དང་ང་དང་ངེད་ཀྱི་ཁོར་ཡུག་ལབ་དུས་གང་ལ་བོད་དང་བོད་ཀྱི་ཁོར་ཡུག་ལབ་ཀྱི་ཡོད་རེད་བ། འདི་ག་རང་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཁྱེད་རང་ཚོ་གི་ཁ་ཤས་ཅིག་གིས་གོ་ཤེས་ཀྱི་མི་འདུག་ལབ་ནས། ཨ་ནི་ག་དུས་ནས་ང་ང་ང་ལབ་ཀྱི་འདུག་ལབ་ནས། ངེད་ཀྱིས་ང་རང་ཧང་གོ་དང་ང་རང་མོ་ཊ་དང་ང་རང་དང་ཁང་པ་དང་ཨེ་འདྲ་ནི་ངས་སྟོན་འདི་འགྲོ་གི་མེད། ངས་བཤད་ཡ་དེ་ང་རང་ཚོ་སྤྱི་པའི་སྒང་ལ་བཤད་ཀྱི་ཡོད་བ། དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་ཆ་ཅིག་ཡིན་པ་ཡིན་ན་རེད། ངེད་ཀྱིས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཁ་གྲགས་ནས་ག་རེ་ད་ག་རེ་བཤད་པ་དེ་ང་ཚོ་བོད་ཀྱི་རྩ་དོན་དོན་དག་ལ་བཤད་པ་རེད། ཨ་ནི་དེ་ང་ལབ་ནས་བཤད་པ་ཡིན་ན་མ་འགྲིག་པ་མི་འདུག་ཨ། ཡིན་ནའི་ཁྱེད་རང་ཚོ་ཁ་ཤས་ཅིག་གིས་སོ་སོ་གི་གོ་སྟངས་མ་ཤེས། སོ་སོ་གི་ཚོར་བ་དེ་འཁྱེར་སྟངས་མ་ཤེས་ནས་ཨ་ནི་ཚོར་བ་ལོག་པ་ཅིག་སྟོན་ཡོང་དུས་གང་ལ་ད་ག་རང་ཨི་མོ་ཤོན་གྱི་འགྲིག་གི་ཡོད་མ་རེད་ལབ་ནས་ང་ཚོ་ནམ་རྒྱུན་དུ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་ད་ག་རང་གསུང་གི་ཡོད་རེད། ཨི་མོ་ཤོན་སྒང་ལ་རྒྱུགས་ནས་ཆོ་ཡོད་མ་རེད། ང་ཚོ་རི་ཡ་ལི་ཊི་དེ་ཧ་གོ་དགོས་ཀྱི་འདུག་ལབ་ནས། ད་ང་ཚོ་ད་ལྟ་བར་དུ་ཧ་མ་གོ་ཡ་དེ་རི་ཡ་ལི་ཊི་མགོ་མ་ཚུགས་ནས། ང་རང་ཚོའི་གི་ཡི་གེ་ག་ལབ་དགོས་རེད། ལི་ཌར་སི་ལབ་ནས་ཁོ་རང་ཚོ་འགོ་ཁྲིད་དེ་ཚོ་མགོ་ཚོས་ཀྱི་མེད་པ་ཡིན་ན་རེད། རྐང་བཙུགས་ནས་ག་ལབ་དགོས་རེད། བཀག་གི་ཡོད་པ་ཡིན་ན་རེད། རྐང་བཙུགས་ནས་ག་ལབ་དགོས་རེད། ད་དེ་འདྲའི་ནང་ལ་ཚུད་སྙིང་མ་འདོད་ནས་ཡིན་པ་ཡིན་ན་རེད། གང་ཅི་ཁོ་རང་ཚོ་ལ་རྒྱུ་མཚན་ག་འདྲའི་འདྲ་བོ་ཅིག་དྲང་ཡ་ཡོད་པ་ཡིན་ན་ཡང་། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ངས་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། ང་ཚོ་གི་འགོ་ཁྲིད་མཁན་ཅིག་ཡིན་པ་ཡིན་ན་འགོ་ཁྲིད་བྱེད་ཤེས་དགོས་རེད་ལབ་ཡ་དེ། འགོ་ཁྲིད་བྱེད་ཤེས་ཀྱི་མེད་ན་མ་ཤེས་ན་ཤེས་ཀྱི་ཡོད་མདོག་མདོག་བྱས་ཡོང་དུས་སྒང་ལ་ང་རང་ཚོ་མི་མང་གཡང་ལ་གཡུག་གི་འདུག་ལབ་ཡ་དེ་ངས་ད་ག་རང་བཤད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་ངས་ཟླ་བ་གཅིག་གི་སྔོན་གྱི་བི་ཌི་ཡོ་ཆ་ཚང་ལྟ་ད། དེའི་ནང་ལོགས་ལ་ངས་ག་ཚོད་བཤད་ཡོད་རེད། གྲོངས་ཡས་ཀྱི་གྲོངས་ཡས་ངས་ལ་གོ་ཡོད་ཀྱི་རེད། རེད་བ། སོ་འདི་ཚང་མ་ཡིན་དུས་སྒང་ལ་བསམ་བློ་བཏང་དགོས་ཡ་ཅིག་རེད་ད། ཁྱེད་རང་ཚོ་གི་ཁ་ཤས་ཀྱིས་ང་ལ་མཆན་རྒྱག་ནས་ང་སྨྱོ་མ་ལབ་ནས་ང་སྡུག་ག་ཅིག་ཆགས་འགྲོ་ཡ་ཡོད་མ་རེད། ང་སྨྱོ་འགྲོ་ཡ་ཅིག་ཆགས་ཡ་ཡོད་མ་རེད། ང་ད་ལྟ་ལས་ནས་ཐང་ཐག་ཆོད་ཡོད་ད། ད་ད་རིང་འདུག་བཞིན་དུག་ལོག་ཅིག་ཨེ་འདྲ་ཅིག་ནས་གྱོན་ནས་ལས་ཀ་འདྲ་བོ་བྱེད་ག་བྱེད་ཡིན་མ་གཏོགས་གཞན་ཁ་ཤས་ཀྱིས་ངས་ཀྱི་ལུགས་ལ་ཇཇ་བྱེད་ཀྱི་འདུག་བ། ཁྱེད་རང་ཚོ་གི་མཐོང་སྟངས་ནོར་བ་དང་ང་དེ་འདྲའི་གི་ཛ་དྲག་ལ་ཡོད་རེད། ང་ལ་ཟ་ལོང་བཏུང་ལོང་ཉལ་ལོང་ཡོད་མ་རེད། ངས་གང་ཐུབ་ཐུབ་ཅི་དྲག་ག་འདྲ་ཅིག་ངས་སྤུངས་གི་ཡོད་རེད། འདི་ལ་ཁྱེད་རང་ཚོ་གི་ཇཇ་བྱེད་ཡོང་གི་ཡོད་རེད་ད་ཡ། དེ་ཟབ་སྤྲོད་སྤེལ་ནས་ཤོག་ཨ་ནི་དེ་ཛ་ག་ལབ་དགོས་རེད། ལྟ་དུས་སྒང་ལ་ལྟ་བདེ་བོ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། ཨ་ནི་སྐད་ཆ་དེ་ཚོ་ལྷོད་ལྷོད་བཤད་དགོས་རེད་ས། ད་ཚོར་བ་སྒང་ལ་ཡོད་དུས་སྒང་ལ་སྐད་ཆ་སུ་གི་ལྷོད་ལྷོད་བཤད་ཐུབ་ཀྱི་རེད། དང་པོ་ག་ཚོད་ང་ཚོ་མཐོང་སོང་ཨ། སྤྱི་ཁང་ནང་ལོགས་ནས་ཚོར་བ་རྣོ་པོ་ངང་ནས་བཤད་ཀྱི་འདུག་ཨ། དེ་ཚོ་གང་ག་རྫུན་མ་མ་རེད་བ། ངོ་མ་རེད་བ། སོ་དེ་ག་རེ་ཡིན་པ་དེ་ཡིན་པ་སྒང་ལ་ང་ཚོ་འགྲོ་དགོས་ཀྱི་རེད་མ་གཏོགས་དུས་དུས་སྒང་ལ་ཁོ་ཚོ་དུག་ལོག་གོན་སྟངས་འགྲིག་འདུག་སྐད་ཆ་བཤད་སྟངས་འགྲིག་མི་འདུག་ལབ་ནས་ཚོད་ཐིག་རྒྱག་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ཚོར་བ་སྒང་སླེབས་དུས་སྒང་ལ་ག་འདྲས་འདུག་དེ་འདྲས་རང་དོན་ཡོང་གི་ཡོད་རེད་མ་གཏོགས་དེ་བཟོ་བཅོས་རྒྱག་རྒྱུ་དང་འདི་གི་རྒྱབ་ལོགས་ལ་ཆབ་སྲིད་ནག་པོ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། Right? འདི་བྱས་ནས་ང་ཚོ་གི་ཁ་ལ་ཚོད་ཟིན་དགོས་ཀྱི་འདུག་ང་ཚོ་གི་མཆན་རྒྱག་ལ་མཛུབ་གུ་དེ་ཚོ་ལ་ཚོད་ཟིན་དགོས་ཀྱི་འདུག་ང་ཚོ་སེམས་པ་ལ་ང་རང་ཚོ་གཅིག་པུ་ཡིན་བསམ་གྱི་ཡོད་རེད་དེ། ཕྱི་མི་གིས་ང་ཚོ་ནང་ལོགས་ལ་མིག་ལྟ་རྒྱག་ནས་སྒུག་བསྡད་ཡོད་རེད། ལྟ་བསྡད་ཡོད་རེད། སྲུང་བསྡད་ཡོད་རེད། ཁོ་རང་ཚོ་གི་དང་པོ་ད་རིང་དེ་བ་ལ་ད། གསར་འགྱུར་ནང་ལོགས་ལ་ག་རེ། ཚགས་པར་ཚགས་ཤོག་ནང་ལོགས་ལ་ག་རེ་ག་རེ་བྲིས་ཀྱི་འདུག་དེ་ཚོ་གང་ག་ཁོ་རང་ཚོ་གིས་ང་ཚོ་ལ་སྲུང་བསྡད་ཡོད་རེད། ངས་ག་དུས་ལབ་མ་སོང་། ངས་ས་འགོ་བཙུགས་ནས་གསུམ་པ་ལབ་བསྡད་ཡོད་རེད། ད་ང་རང་ཚོ་བོད་པ་དེ་ཚོ་ང་རང་ཚོ་གཅིག་པུ་ཡིན་དྲན་གྱི་ཡོད་རེད་དེ། ཕྱིར་འཛམ་བུ་གླིང་གི་ང་ཚོ་ནང་ལོགས་ལ་མིག་བཟུང་ནས་བསྡད་ཡོད་རེད་ད་ལབ་ནས། ཡིན་ཁྱོད་རང་ཚོ་ཉན་གྱི་མི་འདུག་བ། ད་དེ་གང་ག་ཡིན་ཚར་བའི་རྗེས་ལ་དང་པོ་ད་རིང་ང་ལ་མེད། ཁ་མ་རྒྱག་ནས་སྡུག་རུས་ངན་རྫས་འདི་འདྲའི་མང་པོ་བཤད་ཡོང་གི་འདུག་དེ་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་ཚོར་བ་རྣོ་པོ་ཡིན་གྱི་རེད། གཅིག་བྱས་ན་ཁ་སྟོང་པ་ཡིན་གྱི་རེད། ག་རེ་ཟ། ལག་པ་གིས་དེ་འདྲ་རང་བྱེད་མདོག་ཁ་པོ་མ་རེད་དེ། ཡིན་ནའི་ཁ་ཤས་ཅིག་གིས་ཁྱོད་རང་ཚོ་གིས་དེ་འདྲ་བཤད་ཀྱི་འདུག་ཁྱོད་ཚོ་ཚོར་བ་རྣོ་པོའི་ངང་ནས་བཤད་པ་རེད་ལབ་ནས་ངས་ད་ག་བཞག་བཞག་ན་འགྲིག་གི་ཡོད་མ་རེད་ད། ངས་དེ་ཡིན་གཅིག་མིན་གཅིག་པུ་ལིས་ལ་རི་པོར་ཊི་བྱེད་དགོས་ཡ་ཅིག་ཆགས་ཀྱི་རེད། ཡིན་ནའི་པུ་ལིས་ལ་རི་པོར་ཊི་བྱས་པ་ཡིན་ནའང་འདི་ག་རེ་ཡོང་གི་རེད་ལབ་ན། ད་འཛམ་བུ་གླིང་གི་སྡིངས་ཆ་སྒང་ལ། ཕྱི་རྒྱལ་ཁབ་ཀྱི་སྡིངས་ཆ་སྒང་ལ་ཁྱོད་རང་ཚོ་གིས་ཨ་ནི་དཔའ་བོ་དང་དཔའ་བོ་ལབ་ཡ་དེ་དེ་ཁྱོད་རང་ཚོ་གིས་རང་མེད་པ་བཟོ་གི་ཡོད་རེད་ད། དེ་ངས་ཀྱི་མ་ལབ་པ་མེད། ངས་ལུང་རྟོགས་ཁོ་རང་ལ་ཝོའི་སི་མེ་སེ་ཇི་བཏང་ནས་ལབ་ཡིན། ཁྱོད་རང་ཚོ་གི་སྡིངས་ཆ་སྒང་ནས་ང་ལ་གནོད་པ་མ་བྱེད། ང་ལ་སྐྱོན་མ་བྱེད་ལབ་ནས་ལབ་དགོས་ཀྱི་རེད་མ་གཏོགས་ཁྱོད་རང་ཚོ་གི་སབ་པོ་ཊར་ཡིན་ལབ་ནས་ང་ལ་སྐྱོན་འཛུགས་བྱས་མ་བིས་བྱས་ང་ལ་སྡུག་རུས་ངན་རྫས་བཤད་ག་ཡོང་ངེས་འདུག་མེ་སེ་ཇི་རྒྱབ་ལབ་མཁན་དེ་འདྲ་འདུག་ད། དེ་འདྲ་ཡིན་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ང་ཤི་འདོད་མེད་ད། ཧ་གོ་སོང་ཨ། ཨ་ནི་ཐོབ་སྐྱོ་ཀོབ་སྐྱོ་ལ་ཁྱོད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། དེ་འདྲའི་འདྲ་བོ་དཔའ་བོ་ད་འདོད་ཐོན་གྱི་རེད་ལབ་ཡོད་རེད། ང་ཨེ་འདྲའི་དཔའ་བོ་ཐོན་ཡ་དགའ་བོ་མེད་ད་དགོངས་དག་ལོ། ང་ཨེ་འདྲའི་དཔའ་བོ་ཐོན་ཡ་དགའ་བོ་མེད། ང་ལ་རིག་པ་སྒྲིམ་ཡ་ཡོད། ངས་ད་ག་རང་འདས་པའི་རིང་ལ་ལོ་བཞི་ལྔ་ནང་ལ་ངས་ད་ག་རང་བཤད་པ་རེད། ཁ་སང་སྤྱི་འཐུས་ཀྱི་འོས་མི་སྒང་ལངས་དུས་སྒང་ལ་ངས་ད་ག་རང་བཤད་པ་རེད། ང་བྱེད་ཐུབ་ཀྱི་ཡོད་ལབ་ནས། ཡིན་ནའི་ཁྱོད་རང་ཚོ་གི་དོགས་པ་རྣམ་རྟོག་གིས་ཁྱོད་རང་ཚོ་སྐྱེས་པ་ཡིན་ན་དེ་ཁྱོད་རང་ཚོ་སྐྱེས་པ་རེད་མ་གཏོགས་དེ་ཁྱོད་རང་ཚོ་གི་དོན་དག་ལ་ང་དོན་དག་མེད་ས་ལ་ང་མེ་སྲེག་སློག་དགོས་ཡ་ཆགས་ཀྱི་མི་འདུག་ཨ། དེ་བྱས་ནས་ད་ག་ནང་བཞིན་གྱི་ངས་ད་ང་རང་ཚོ་གི་སྤྱི་མཐུན་ཚོགས་པ་ལ་ངས་ཀྱི་ལན་འདི་བཞག་ཡོད། ཁྱོད་རང་ཚོ་གི་གཙང་བཤེར་བཏང་རོགས་བྱེད་ལབ་དུས་སྒང་ལ་ཁོ་རང་ཚོ་ལ་ཁག་མི་འདུག་ཁོ་ཚོ་ག་རེ་ལབ་ཀྱི་ལབ་ན་མི་མང་དཔེ་ཚོར་བ་རྣོ་པོ་རེད་ཤག་དེ་འདྲའི་སྐབས་ལ་དེ་འདྲའི་སྐད་ཆ་བཤད་ཡ་རེད་མི་འདུག་ས། དེ་ག་དུས་བཤད་དགོས་རེད། དེ་ལབ་ཀྱི་ལབ་ཀྱི་ལ་འགྲོ་ངེས་འགྲོ་ཚར་རེད། ང་ཡང་འདི་འདྲ་བྱས་ནས་འཕྲོ་བརླག་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། རེད་བ། ངའི་གི་སྲོག་དེ་དཔེ་གལ་ཆེན་པོ་རེད་ད། ངའི་སྲོག་མི་ལུས་རིན་ཆེན་དེ་ད་ག་པ་ག་མ་རེད་ད། ངའི་མི་ལུས་རིན་ཆེན་དེ། ངས་དེ་མ་བཤད་རང་བཤད་ཀ་མེད་ཐུག་གི་འདུག་ང་། དེ་བྱས་ནས་ཁྱོད་རང་ཚོ་ངོས་ནས་ཚོད་ཟིན་གྱི་ན་སེམས་མཆན་སྡུག་རུས་ངན་ཚིག་རྒྱག་མཁན་དེ་ཚོ་ཚོད་ཟིན་གྱི་ན་སེམས། ངས་དང་པོ་དེ་ལ་ཕེ་སི་བུག་ལ་ངས་རི་པོར་ཊི་དཔེ་མང་པོ་བྱས་བཞག་ཡོད། སྡེབ་ཚོང་རྒྱག་ནས་ངས་རི་པོར་ཊི་བྱས་ཡོད་དུས་ག་ལ་ཁོ་ཚོ་ཡིན་ནས་དོགས་པ་སྐྱེ་མ་སྲིད་པ་མ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྣ་ཁུ་བཅུག་ནས་ཡོང་མ་སྲིད་པ་མ་རེད་བ། དེ་བྱས་ནས་ཁྱོད་རང་ཚོ་གི་གཟབ་གཟབ་བྱེད་རོགས་བྱེད་ལབ་དེ་ངས་ལབ་ཡ་དེ་འདི་ལབ་དགོས་རེད། དེ་བྱས་ནས་གཏོར་མ་གཏམ་ཚུལ་ལུང་རྟོགས་དང་ཧ་ཡང་རྡིབ་སྐྱོ་དང་དེ་ཡང་དག་བསོད་ནམས་ཨ་ནུ་ཐང་དང་ཁྱོད་རང་ཚོ་གི་སབ་པོ་ཊར་ཡིན་མདོག་མདོག་བྱས་ནས་ངའི་འོག་ལ་མཆན་བརྒྱབ་ནས་ངའི་གི་བི་ཌི་ཡོ་འོག་ལ་མཆན་བརྒྱབ། ང་ལ་སྡུག་རུས་ངན་ཚིག་བྲིས། ག་བ་ག་ས་ལ་ཡུ་ཊུབ་ལ་འགྲོ་ནས་དབྱངས་ཕ་གི་ལ་བྲིས། ཡང་དེ་ཡོང་ཕེ་སི་བུག་ལ་བྲིས། གང་བྱུང་མང་བྱུང་བྱས་པ་ཡིན་ན་ང་ལ་གནོད་པ། ཁྱེད་རང་ཚོ་གི་བཤད་བཞག་རྒྱུ་གི་ཚོར་བ་རྣོ་པོ་ཅིག་འཁྱེར་མཁན་ཅིག་གིས་འཁྱེར་ནས་གོ་བ་ལོག་པ་གོ་ནས་ང་ལ་དགྲ་བྱས་པ་ཡིན་ན། གྱོང་འདི་ང་རང་ཚོ་སྤྱི་པའི་ནང་ལ་རག་གི་རེད། གྱོང་འདི་མི་རེ་རེ་གཉིས་གཉིས་ཁྱོད་རང་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བསྡད་ནས་བཤད་བསྡད་རྒྱུ་འདི་ཚོ་ལ་རག་གི་རེད་ད། ག་རེ་ལབ་ན་ཁྱོད་རང་ཚོ་གི་སྒང་ལ་ངས་སྔོན་མ་ནས་FBI་ལ་རྩིས་སྤྲད་ཚར་ཡིན། IC3་ལབ་དེ་ལ་ཡང་རི་པོར་ཊི་བཟོས་ཚར་ཡོད། དེ་ཚོ་འགྲོ་ནས་སྒོ་བརྡུངས་ནས་ཨ་ལོ་ཅིག་རྒྱབ་ཡ་གཅིག་པོ་རེད་མ་གཏོགས། ལས་སླ་པོ་ཞིག་ཡོད་མ་རེད་ད། ཁྱོད་ཚོ་མཛུབ་གུ་ལུས་ཚར་བ་རེད་ད། ཁྱོད་ཚོ་རྐུབ་རྡོལ་ཚར་བ་རེད། ད་འདོད་ཡིན་ནས་ཁྱོད་རང་ཚོ་ག་ཅན་ཅིག་ཡིན་མདོག་མདོག་བྱེད་ཀྱི་འདུག་ན། ད་ མདང་དགོང་ད་རིང་ཁྱོད་རང་ཚོ་སྤྱི་མཐུན་ཚོགས་པ་ནང་ལོགས་ལ་མིག་ཆུ་ཞེ་པོ་བཏང་གི་འདུག་བ། ཚོར་གི་འདུག་ཨེ། ང་འདས་པའི་ལོ་འདི་ག་ནང་ལོགས་ལ་ང་དེ་འདྲའི་ནང་བཞིན་མྱངས་སོང་། ང་དེ་འདྲའི་ནང་བཞིན་ཅིག་ཉིན་དང་མཚན་མ་གཏོགས་ང་ངུ་ཡིན་ད། དེ་དུས་ཁྱོད་ཚོ་མགོ་ཚོས་ཀྱི་འདུག་དེ་སྐྱེ་དམན་འདི་ལ་ང་ཚོ་གི་དོན་དག་མེད་ས་ལ་འདི་འདྲའི་སྡུག་པོ་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས་ལབ་ནི། ད་ལྟ་གྲོངས་ངེས་གྲོངས་འགྲོ་ངེས་ཀྱི་ཁོ་རང་གི་འགྲོ་གི་འགྲོ་གི་ལ་ག་རེ་བཤད་སོང་ཁ་ནས། གཅིག་སྒྲིལ་བྱེད་ཡ་དང་། ཨ་ནི། མི་རིགས་དབྱེ་འབྱེད་མ་བྱེད་ཡ་དང་། ཨ་ནི། དེ་ཚོ་གང་ག་བཤད་ཡོང་དུས་གང་དེ་ག་བར་འགྲོ་གི་འདུག་བསམ་གྱི་འདུག་ཁྱོད་རང་ཚོ་གི་བྱས་བཞག་རྒྱུ་གི་བྱེད་སྟངས་བཙོག་པ་དེ་ལ་ཞེ་ལོག་ནས། ཁོ་རང་གི་དེ་འདྲའི་འདྲ་བོ་གི་ཚིག་ཅིག་བཞག་འགྲོ་བ་རེད་ད། ཁ་ཚིག་བསོད་ནམས་དབང་འདུས་ལབ་ཀྱི་འདུག་ཨ། ཁྱོད་ཚོ་གི་ལྷོ་ཁ་ལ་མི་སྡུག་ཅག་རེད་ལབ་ཀྱི་ཡོད་རེད་ལབ་ནས་ལབ་ཀྱི་འདུག་ལབ་ནས་ལབ་ཀྱི་འདུག་ཨ། ད་ད་ལྟ་མདང་དགོང་ད་རིང་དེ་བསོད་ནམས་མ་ནུ་ཐང་གི་དེ་ལ་དག་པ་ག་ཚོད་འཆར་གྱི་འདུག་ལུང་རྟོགས་གཏོར་མ་གཏམ་ཚེ་ཁོང་ཚོ་གི་འདི་ཚོ་གང་ག་འཆར་ནས་ག་ཚོད་སྟོན་གྱི་འདུག་གོ་བ་ག་རེ་འདུག་ཁྱོད་ཚོ་ལ་གོ་བ་ག་རེ། བསོད་ནམས་དབང་འདུས་ཁོ་རང་འདྲ་བོ་ཅིག་ནས་ག་རེ་གོ་བ་བླུག་རྩིས་རེད། ཁྱེད་རང་གིས་འདི་ག་ཚོད་བཤད་ཚར་བ་རྗེས་ལ་ཁྱེད་རང་གིས་ད་གྲོངས་འགྲོ་མཁན་མི་གིས་ཨ་ནི་གཅིག་སྒྲིལ་དང་འདི་གང་ག་ཚིག་དེ་ཡིག་ཐོག་ལ་ཕ་གིའི་ཕྱི་ལོགས་ལ་ཕབ་རོགས་གྱིས་ལབ་ཀྱི་འདུག་ཨ། ཕབ་རོགས་གྱིས། དངོས་གནས་ཕབ་རོགས་གྱིས། བོད་ཡིག་ལ་ཕབ་རོགས་གྱིས། ཨིན་ཇི་ལ་ཕབ་རོགས་གྱིས། ཨ་ནི་དེ་མཉམ་དུ་མཉམ་དུ་དེ་བཤད་རོགས་གྱིས་ཀྱི་ད་ལྟ་བར་དུ་ང་ལ་སྡུག་པོ་བཏང་རྒྱུ་བྱོས་ཨ། དེ་ཁྱོད་རང་ཚོ་གིས་མ་བི་བྱས་ཡིན་པས་བྱས་མེད་པས་ལབ་ཡིན། ཧ་གོ་སོང་ཨ། མ་གཏོགས་ད་ག་ཚོད་སྐད་ཆ་ཕྱེད་ཀ་གཅིག་པོ་བཤད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ག་རང་འགྲིག་གི་ཡོད་མ་རེད། བཤད་ཚར་བའི་རྗེས་ལ་བཤད་པ་རེད། གཙང་མ་གཙང་བཤད་བཏང་དགོས་རེད། ད་ག་ནང་བཞིན་ཁྱོད་རང་གིས་དེ་ནས་མ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་སྐད་ཆ་ལ་མོས་མཐུན་ཡོད་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་སོང་། སྒོ་དྲུག་སྐལ་བཟང་ཕུན་ཚོགས་ག་རེ་ལབ་སོང་ཨ། ད་ང་ཚོ་49ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་པས། ལོ་གཅིག་ད་ཕལ་ཆེར་ཕར་རེད། ཨ་ལེ་དང་པོ་49ནང་ལོགས་ལ་འཆར་གཞི་ག་རེ་བཏིང་གི་ཡིན་པས། ངས་ཁ་སང་ཁྱོད་རང་ཚོ་ལ་བདུན་ཚིགས་གཅིག་སྤྲད་རོགས་བྱས། བདུན་ཚིགས་གཅིག་དེ་དངོས་གནས་མི་གི་རྣམ་ཤེས་བར་སྣང་གི་ལ་འཁྱམས་བསྡད་དུས་གང་ལ་དེ་ཡག་པོ་བྱས་ནས་འགྲོ་ས་ལ་འགྲོ་དགོས་ཀྱི་ཡོད་རེད། ལམ་ཁ་ཡག་པོ་ཅིག་ལ་སླེབས་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་གིས་ཡག་པོ་བྱེད་རོགས་བྱས་ཨ་ལབ་ནས་ངས་ཀྱི་བཤད་རྒྱུ་འདི་ལ་ཁྱེད་རང་ཚོ་གིས་མཆན་སྡུག་རུ་ངན་ཚིག་རྒྱག་གི་འདུག་བ། ཐ་ན་འདི་ནོར་བུ་ལྷ་མོ་གི་གྲོགས་མོ་འདི་ཡང་ད་ཀུན་བཟང་བུ་ཁྲིད་ལབ་མཁན་འདི་གིས་མོས་ཀྱི་ཁྱོ་ག་འདི་གིས་བསོད་ནམས་བསྟན་འཛིན་ལབ་མཁན་འདི་གིས་ང་ལ་སྐྱག་པ་གཡུག་ཡོང་། ང་ལ་ཚིག་སྡུག་རུ་ངན་ཚིག་ཕབ་བྱེད་ཀྱི་འདུག་བ། ག་རེ་ཡིན་པའི་སྐད་ཆ་རེད། ཁྱོད་རང་གི་སྐྱེ་དམན་ཉམས་རྒུད་ད། ཁྱོད་རང་གི་སྐྱེ་དམན་འདྲ་བོ་ཅིག་ན་ང་ཡག་པོ་བྱས་ན་ངོ་ཡང་ཤེས་ཀྱི་མེད། ཁྱེད་རང་གི་སྐྱེ་དམན་ང་ལ་ཡང་སེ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 ་བརྙས་བཙལ་ཡོང་དུས་གང་ལ་ཁྱོད་རང་གི་སྐྱེ་དམན་མཉམ་དུ་ཁྱོད་རང་བྱས་ནོར་བུ་ལྷ་མོ་དང་ཁྱོད་ཚོ་གང་ག་གྲོས་ཁུར་ད། 2023ལ་ཁྱོད་རང་ཚོ་བུད་མེད་ཚོགས་པའི་གི་སྡིངས་ཆ་སྒང་ནས་ག་རེ་བྱས་ཡིན་པས། དེ་གང་ག་གཏོར་མ་གཏམ་ཚེ་ལུང་རྟོགས་དང་དེ་བསོད་ནམས་ཨ་ནུ་ཐང་དང་དེ་ཚོ་གི་ག་ཚོད་དག་པ་འཆར་མ་སོང་། ཁ་ཚོད་འོས་བསྡུ་གི་སྐབས་ལ་དེ་ག་རང་པར་དེ་ཚོ་འཆར་ནས་ཡོང་ནས་ང་ལ་སྐྱོན་འཛུགས་བྱས་ནས་ང་སྨྱོན་པ་རེད་དང་ང་བདེ་པོ་ཡོད་མ་རེད་ཨེ་འདྲ་རྐྱང་རྐྱང་བཤད་གི་འདུག་སུ་ལ་ཕན་ཐོགས་ཀྱི་ཡོད་རེད། ཁྱོད་ཚོ་གིས་ང་ལ་ནག་པོ་བྱེད་ཡིན་བསམ་གྱི་ཡོད་རེད། ཁྱོད་ཚོ་དགྲ་ལ་བྱེད་མ་ཕོད་ནས་ཁྱོད་ཚོ་གིས་ནག་པོ་དེ་ང་ལ་བྱེད་ཀྱི་ཡོད་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད་ད། ང་བོད་པ་རེད་ད་བོད་པ། ཧ་གོ་སོང་ཨ། ང་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་ཁམས་པ་ཡིན་ཁམས་གོ་འཇོག་ནས་ཡིན་ལབ་ནས་ལབ་དགོས་ཁེལ་མ་སོང་། ཁྱོད་རང་ཚོ་གིས་ང་ལ་དྲི་དྲི་གཉིས་ཀྱི་དྲི་དྲི་གཉིས་ཀྱི་ཁྱོད་རང་ག་བ་ནས་ཡིན་ཁམས་པ་ག་ནས་ཡིན་ལབ་ནས་དྲི་དྲི་གཉིས་ཀྱི་ངས་ཁམས་གོ་འཇོག་ནས་ཡིན་ལབ་ནས་ལབ་ཡིན་མ་གཏོགས། ང་ཁམས་པ་ཡིན་ལབ་ནས་ལབ་དགོས་ཡ་ག་དུས་བྱུང་མ་སོང་། ད་ལྟ་བར་དུ་བོད་པ་ཡིན། བཙན་བྱོལ་ནང་ལ་སྐྱེས་རྒྱུ་ཡིན། སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་གྱི་འོག་ལ་འཚར་ལོངས་བྱུང་རྒྱུ་ཡིན་ལབ་ནས་ང་དེ་འདྲའི་བྱས་ནས་སྤོབས་པ་བྱས་ནས་འགྲོ་བསྡད་མཁན་ཅིག་ལ་ཁྱོད་རང་ཚོ་གིས་རྐང་བཙུགས་ནས་ང་ལ་ཁ་ནས་དེ་འདྲ་བཤད་བཅུག་ཡ་གི་སྐད་ཆ་བྱས་བཟོས་སོང་། ད་དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱིས་ལབ་པ་ནང་བཞིན་རེད། ང་ཚོ་ལོ་གཅིག་ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་པས། འདོན་པ་འདོན། ཨ་ནི་འདི་ཕྱག་ཆེན་པོ་འདི་བྱས་བྱས་ནས་རྫོགས་ཡ་གཅིག་པོ་མ་རེད་ད། 49བར་དུ་གནས་ཀྱི་རེད་ད་གནས་ཀྱི་མ་རེད་ཚོར་བ་འདིས། ད་འདི་ནང་ལ་ང་ཚོ་ལས་འགུལ་ག་རེ་སྤེལ་ཡ་ཡོད་ཁོ་ཀླད་པ་འགྲིམ་གྱི་ཡོད་ལབ་ཀྱི་འདུག་ཨ། ཨ་ནི་ཀླད་པ་འགྲིམ་ནི་འགྲིམ་ཚར་ཡོད་ན་ད་ལྟ་ད་རིང་གི་ཉིན་མོ་ལ་སྤུངས་དགོས་ཡ་ཅིག་རེད། ག་ལབ་ན་ང་ལ་དཀའ་ངལ་འཕྲད་ཀྱི་འདུག་ང་ལ་མང་པོ་ཅིག་གིས་མཆན་སྡུག་རུ་ངན་ཚིག་རྒྱག་ཡོང་གི་འདུག་མཆན་རྒྱག་ཡ་དེ་ལ་མཆན་ད་རེད་ཞེད་དགོས་ཡ་ཡོད་མ་རེད། སྐྲག་དགོས་ཡ་ཡོད་མ་རེད་ལབ་ནས་བཞག་བཞག་པ་ཡིན་ནའི་མི་གི་ཚོར་བ་རེད་བ། ག་དུས་ཡིན་ནའི་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད་བ། དེ་ནང་ལོགས་ལ་རྒྱ་མི་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ད་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལ་དཀྲུག་ནས་དཀྲུག་གི་ཡོད་རེད། དེ་འདྲ་གི་གོ་སྐབས་ཟིན་ནས་མི་འཕྲོ་བརླག་བཏང་མ་སྲིད་པ་མ་རེད་བ། དེ་འདྲའི་གི་སྐབས་ལ་ང་ཟོན་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ངའི་སྲོག་དེ་ད་ག་བ་ག་མ་རེད་ད། ག་འདྲའི་མོ་གོ་ག་འདྲའི་ཅིག་ལ་ཡིན་ནའི་ངེད་ཀྱི་བློས་བཏང་གི་མ་རེད་ངེད་ཀྱི་སྲོག་དེ། ཧ་གོ་སོང་ཨ། དེ་བྱས་ནས་ཁྱོད་རང་ཚོ་གིས་ང་མེ་སྲེག་ལོག་ལབ་ཡ་འདྲ་བོ་དང་ང་ཤི་དགོས་ཀྱི་འདུག་ལབ་ཡ་འདྲ་བོ་དང་། ཁྱོད་རང་གཅིག་བྱེད་ཀྱི་ཡིན་ལབ་ཡ་འདྲ་བོ་དེ་ཚོ་མ་བཤད་ན་ཡག་གི་རེད་ད་རོ། ཧ་གོ་སོང་ཨ། མ་བཤད་ན་ཡག་གི་རེད། ཁྱོད་རང་ཚོ་ཀུན་དགའ་འཕྲིན་ལས་དང་ཀུན་དགའ་འཕྲིན་ལས་སྐྱེ་དམན་བསོད་ནམས་ལྷ་མོ་ནོར་བུ་ལྷ་མོ། ད་གཏོར་མ་གཏམ་ཚེ། ལུང་རྟོགས་ཧ་ཡང་རྡིབ་སྐྱོ་བསོད་ནམས་ཨ་ནུ་ཐང་ཁྱོད་རང་ཚོ་དང་བཅས་པ་ཁྱོད་རང་ཚོ་གི་རང་སྡིངས་ཆ་ནས་ལབ་དགོས་ཀྱི་རེད་ད། མོ་ལ་འདྲ་མ་ཟ་ཨ་ལབ་ནས། མ་གཏོགས་ང་ལ་གཅིག་བྱུང་སོང་ལབ་ན་ཁྱོད་རང་ཚོ་མ་གཏོགས་འགྲོ་ས་ཡོད་མ་རེད་ད། ཧ་གོ་སོང་ཨ། ཁྲིམས་ཐོག་གཏུག་བཞག་ཡོད་དེ་དེ། དུས་དང་མཉམ་དུ་སླེབས་ཀྱི་རེད་དེ་སྐད་ཆ་ལོགས་ཀ་རེད། ཡིན་ནའི་ང་ལ་ཅིག་བྱུང་སོང་ལབ་ན་ཁྱོད་རང་ཚོ་དེ་ག་རེ་མངའ་རིས་སྤྱི་མཐུན་ཚོགས་པ་ལབ་འདྲ་བོ་དང་བུད་མེད་ཚོགས་པ་ལབ་འདྲ་བོ་དེ་ཚོ་མ་གཏོགས་འགྲོ་ས་མེད་ད་ཨ་རོ། བསམ་གཏན། ཁྱོད་རང་ལ་ངེད་ཀྱིས་བྷི་ལོག་བྱེད་མེད་བྱེད་མི་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། ཁྱོད་རང་ཚོ་ཡང་སེ་ཡང་སེ་བསྐོར་ནས་ལྟ་ནས་ཡོང་ནས་སྐད་ཆ་དེ་གོ་བརྡ་འཕྲོད་ཀྱི་ཡིན་འགྲོ་བསམ་ནས་ངེད་ཀྱིས་བྷི་ལོག་བྱེད་མེད་ད། བྱེད་མེད་ན་ཁྱོད་འདྲ་བོ་དེ་འདྲ་མང་པོ་ཅིག་ངེད་ཀྱིས་མདང་དགོང་རི་པོར་ཊི་བྱས་བཞག་ཡོད་ཕེ་སི་བུག་ལ། རྩད་གཅོད་ཐེབས་ན་ཁྱོད་རང་ཚོས་ཁྱོད་རང་ཡང་རྩད་གཅོད་ཐེབས་ཀྱི་རེད། ཧ་གོ་སོང་ཨ། ཚེ་སིམ་ཧ་གོ་སོང་། ཨོ་དེ་ཡིན་དུས་སྒང་ལ་ངས་སྐད་ཆ་ཡག་པོ་ཅིག་བཤད་དགོས་བསམ་ན་ཁྱོད་རང་ཚོ་གི་རྐང་བཙུགས་ནས་དེ་འདྲའི་འདྲ་བོ་ཅིག་གི་རྙོག་པ་ཅིག་བསླངས་ནས་ཡོང་ནས་ང་ལ་སྐད་ཆ་ག་བཤད་ཀྱི་བཤད་ཀྱི་ལ་སྐད་ཆ་གཞན་པ་ཁ་ཕྱོགས་གཞན་པ་འགྱུར་བ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཨ། དེ་ཕན་ཐོགས་ཀྱི་མ་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གང་ག་དམར་རང་སིང་ངེ་བོད་ཐོན་ཚར་ད། གཏོར་མ་གཏམ་ཚེ་ལུང་རྟོགས་གཅིག་པོ་མ་རེད། ངས་ཁ་སང་བློ་བཟང་22ལ་གོ་སྐབས་སྤྲད་ཡིན། A4Ball ལ་གོ་སྐབས་སྤྲད་ཡིན། ཊི་བེ་ཊན་ཚེ་རིང་བེག་གདོང་ལ་ཡང་ངས་གོ་སྐབས་སྤྲད་ཡིན། ཁྱོད་རང་ཚོ་གང་ག་སོ་སོ་སྡིངས་ཆ་སྒང་ནས་ཁྱོད་རང་ཚོ་གི་ནོར་བཞག་རྒྱུ་དེ་ནོར་སོང་ལབ་ནས་ངོས་འཛིན་ཨ་ལབ་དུས་སྒང་ལ་ད་ལྟ་ལ་འཛིན་གྱི་ཡོད་མ་རེད། ད་ལྟ་ཡིན་ནའི་ཁོ་རང་ཚོ་གི་བྷིའུ་ཝར་སི་དང་ལའིཀ་སི་དང་ཤེར་སི་དང་སབ་སི་ཀ་རའི་བར་དེ་ཚོ་ལ་ཁོ་ཚོ་གི་གཡང་ནས་འགྲོ་གི་ཡོད་ན་དེ་ཁོ་རང་ཚོ་གི་ནོར་འཁྲུལ་རེད་མ་གཏོགས་ངའི་ནོར་འཁྲུལ་མ་རེད་ད། ད་ག་ནང་བཞིན་གྱི་ངས་དེ་བ་ལ་ལི་ཌར་སི་ཚོ་མང་པོ་ཅིག་ལ་ངས་ཀྱི་ཝོ་ཡི་སི་རི་ཀོར་ཌིང་བཏང་ནས་ད་སྐུ་ཅིག་ཁྱེད་རང་ཚོ་གི་ལབ་རོགས་བྱེད་ཨ་ལབ་དུས་སྒང་ལ་ཁོ་ཚོ་གིས་ལབ་ཕོད་ཀྱི་མི་འདུག་ག་ལབ་ན་མི་མང་ཚོར་བ་རྣོ་པོ་རེད་ས། ཨ་ནི་མི་མང་ཚོར་བ་རྣོ་པོ་ཡིན་ན་ར་ལང་ཆ་ལང་ཚང་མ་ཨེ་འདྲ་རྒྱུག་འགྲོ་ཡ་མ་རེད་བ། བསམ་བློ་བཏང་དགོས་ཡ་རེད་ད། དང་པོ་ཁ་སང་ད་ག་རང་ཕིའུ་ནེ་རལ་སེ་རི་མོ་ནི་གི་སྒང་ནས་ཨ་ད་ག་ལབ་དགོས་རེད། བློ་བཟང་སེང་གེ་གིས་སྐད་ཆ་བཤད་ཀྱི་འདུག་ད་ག་ནང་བཞིན་འཇིགས་མེད་ཨུ་རྒྱན་གྱིས་བཤད་ཀྱི་འདུག་བཤད་ནི། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤུ་གུ་དེ་ཚོ་དང་ཁྱེད་རང་ཚོ་གི་དགེ་ཕྲུག་དེ་ཚོ་གིས་ཨ་ནི་བོད་པ་དེ་བོད་པ་ཡིན་པ་འཛམ་བུ་གླིང་གིས་ཧ་གོ་གི་མི་འདུག་ལབ་པ་ཡིན་ན། སྣང་བ་མ་འགྲོ་ཡ་སྐད་ཆ་རེད་ད། དེ་དུས་གཅིག་ལ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་བོད་པ་ཡིན་དང་མེད་སྐྱབས་མགོན་རིན་པོ་ཆེ་གི་མི་སེར་རེད་ལབ་ནི་ཚང་མས་ཧ་གོ་གི་རེད། ཁྱོད་རང་སུ་རེད། ཊི་བེཊ་ག་བ་ནས་རེད་ཧ་མ་གོ་ནས་ཏཱ་ལའི་བླ་མ་ཧ་གོ་ན་ཏཱ་ལའི་བླ་མ་པི་པལ་ལབ་ནི་ཧ་གོ་གི་རེད། ང་ཚོ་ད་འདོད་ཡིན་ནའི་ང་རང་ཚོ་ཕྱི་རྒྱལ་ཁབ་ལ་ང་ཚོ་ངོ་ཤེས་ཀྱི་མི་འདུག་ལབ་ནི་ང་ཚོ་ལ་དཀའ་ངལ་ཡོད་མ་རེད་ད། ང་ཚོ་ཡོད་པ་དེ་ཧ་གོ་གི་ཡོད་རེད། ཡིན་ནའི་ཧ་གོ་བཞིན་དུ་ཨམ་ཅོག་སྟབས་ཚིག་རྒྱག་བསྡད་ཀྱི་ཡོད་ན་ང་ཚོ་ལ་བྱེད་ཐབས་ཡོད་མ་རེད། དེ་ཕྱིའི་མི་གི་ལས་ཀ་རེད། ང་རང་ཚོ་ནང་ཁོག་ལས་ང་རང་ཚོ་གི་དཀའ་ངལ་ལ་སུས་བདག་པོ་སྤྲད་ཀྱི་འདུག་ད་ལྟ་བར་དུ། སོ་སོ་བསམ་བློ་བཏང་ད། དང་པོ་ད་རིང་འདི་ག་གནད་འགག་ཆེན་པོ་བྱུང་བ་རེད། ང་རང་ཚོ་དེ་ལ་རྒྱལ་སྤྱི་སྡིངས་ཆ་སྒང་ལ། ད་ལྟ་ཡིན་ནའི་སོ་སོ་གི་ནོར་འཁྲུལ་དེ་ཁས་ལེན་གྱི་འདུག་བས། ཁས་ལེན་གྱི་མི་འདུག་ཨ། ད་ལྟ་ཆག་སྒོ་བྱེད་ཀྱི་འདུག་ད། དེ་འདྲས་བྱེད་ཀྱི་འདུག་ད་ལབ་ནི་འདི་ག་ལབ་ཀྱི་ལབ་ཀྱི་ལ་ད་ལྟ་ཚུར་སྒང་ལ། ག་ལབ་དགོས་རེད། ཨམ་ཅོག་སྟབས་ཚིག་རྒྱག་མཁན་གྱི་རྒྱག་གི་ཡོད་རེད། ཧ་ཅིག་མ་གོ་མཁན་དེ་ཚོ་སན་ཏེན་སི་ལབ་འདྲ་བོ་དེ་ཚོ་འདུག་རྒྱུག་ནས་ཡོང་ནས་ང་ལ་ཆེ་འདུག་རེ་ངན་ཚིག་རྒྱག་གི་ཡོད་རེད། ཕན་གྱི་ཅི་མ་རེད་ད། གྲོང་གྲོང་ངའི་ལྷོ་ཁ་གི་ག་རེ་ལབ་ཀྱི་ཡོད་རེད་ལབ་ན། མི་རིགས་སྲུང་སྐྱོབ་བྱེད་ལབ་ཀྱི་ཡོད་རེད། ད་ང་རང་ཚོ་གཅིག་གི་རྗེས་ལ་གཅིག་གཅིག་འཕྲོ་བརླག་འགྲོ་སོང་ལབ་ནི་གཞན་པ་གཅིག་ལ་སེམས་པ་ནག་པོ། སེམས་ལ་གཏིང་ནས་འཇུས་ནི་མེད་པ་བཟོས་འགྲོ་གི་ཡོད་པ་ཡིན་ན། དེ་ང་ཚོ་མི་རིགས་སྲུང་སྐྱོབ་ག་འདྲས་བྱུང་སོང་། དྲི་བ་རེད། སོ་སོ་སོ་སོར་དྲི་བ་རེད་ད། ཧ་གོ་གི་ཡོད་ན། ད་ཁྱོད་ཚོ་བསྡད་པའི་རིང་ལ་ལོ་གཅིག་ནང་ལོགས་ལ་ག་རེ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཧ་གོ་མ་སོང་ཨ། འདི་བདུན་ཕྲག་གཅིག་ཞེ་9བར་དུ་ག་རེ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཧ་གོ་མ་སོང་། བདུན་ཕྲག་གཅིག་ནང་ལོགས་ལ་ཁྱོད་རང་ཚོ་འདི། ཉན་པ་ལགས་སོ་ཉན་པ་ལགས་ཁྱོད་རང་ཚོ་ཆུ་བཞི་སྒང་དྲུག་ཁྱོད་རང་ཚོ་གི་བ་ནི་སཔོར་ཊར་དེ་ཚོ་གི་ང་ལ། སྡུག་རེ་ངན་ཚིག་བཤད་ནས་ང་ལ་ནག་པོ་བྱེད་ཡས་ཀྱི་བསམ་བློ་ཅིག་བཏང་གི་འདུག་བ། དེ་ཚོ་ལ་ཁྱོད་རང་ཚོ་གི་ཚོད་ཟིན་ཨ། མོ་ལ་འདྲ་མ་བྱེད་ཨ། ཨོ་མོ་ལ་ལྟ་མ་དགོས་ན་མ་ལྟ། ཡིན་ན་ཡང་མོས་ཀྱི་བི་ཌི་ཡོ་བ་ལ་འགྲོ་ནས་མཆན་སྡུག་ཅག་རྒྱག་ཡ་དང་མོ་ལ་ཊར་གེ་ཊི་བཟོ་ཡ་གི་ལས་ཀ་དེ་མ་ལས་ཨ་ལབ་ནས་ཁྱོད་རང་ཚོ་གི་གསར་འགོད་གསལ་བསྒྲགས་བྱེད་ཐུབ་ཀྱི་རེད་པས། དེ་ངས་ཀྱི་ང་རང་ཚོ་ལྷོ་བྱང་ཨ་རི་གི་སྤྱི་འཐུས་གཉིས་ལ་ཡང་གོ་བ་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་གི་ལབ་ཀྱི་ཡོད་རེད། ང་ཚོ་རིག་པ་སྒྲིམ་དགོས་ཀྱི་རེད། ང་ཚོ་གཅིག་བྱེད་དགོས་ཀྱི་རེད། ང་ཚོ་ལས་འགུལ་སྤེལ་དགོས་ཀྱི་རེད་ལབ་ཀྱི་རེད། ལས་འགུལ་ག་རེ་དང་ག་རེ་སྤེལ་བ་ཡིན་ན་དྲང་པོ་དྲང་བཞག་ངང་ནས་འགོ་བཙུགས་དགོས་ཀྱི་རེད་མ་གཏོགས། ལས་འགུལ་གཅིག་སྤེལ་ཚར་བའི་རྗེས་ལ་རྫུན་མ་བཤད་ནས་ལས་འགུལ་དེ་སྤེལ་བ་ཡིན་ན་དེ་ལས་འགུལ་དེ་འགྲུབ་ཀྱི་མ་རེད། ད་དྲང་པོ་བཤད་པ་དེ་ལ་གོམ་པ་དང་པོ་དེ་བརྒྱབ་ཚར་བའི་རྗེས་ལ་གོམ་པ་དང་པོ་ནས་བྱས་ནས་འགོ་བཙུགས་ནས་གཙང་མ་གཙང་རྐྱང་ཅིག་མཉམ་དུ་འགོ་བཙུགས་ཀྱི་ཡིན་པས། དེ་འདྲས་བྱས་པ་ཡིན་ན་གྲོང་གྲོང་ངེད་ཀྱི་རྣམ་ཤེས་ལ་ཡིན་ནའི། གོ་ཆོད་ཤག་ཨ། ངས་བྱས་དེ་གོ་ཆོད་ཤག་ལབ་ཡ་ཅིག་ཆགས་ཀྱི་རེད་བ། དེ་ཁྱོད་རང་ཚོ་ལ་བསམ་ཚུལ་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་ཡ་ཡོད་པས། དེ་ཁྱོད་རང་ཚོ་གི་འོག་ནས་སཔོར་ཊར་དེ་ཚོ་ཡོང་ནས་ང་ལ་སྡུག་རེ་ངན་ཚིག་བཤད་དེ་ངས་དེ་ཚོ་བཀག་དགོས་ཀྱི་རེད་ད། དེ་ཁྱོད་རང་ཚོ་གི་དེ་ལ་སྐྱག་པ་སྤུངས་ཡོང་གི་འདུག་བ། ཁྱོད་རང་ཚོ་སོ་སོ་ཁྱེར་རྒྱུགས་ཨ་ཕ། ཌི་ལིཊ་བྱེད་ནས་རྒྱུགས་ཨ། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མར་མདང་དགོང་དེ་ལ་བུ་མོ་ལོ་17བྱས་པ་ཅིག་གིས་དངོས་གནས་ཨིན་ཇི་སྐད་ལ་དེ་ག་འགྲེལ་བཤད་ཡག་པོ་རྒྱག་གི་འདུག་འདི་ད་གོ་གོ་གི་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་གང་ཅིག་གི་ཁ་གྲག་ཕོད་ཀྱི་ཡོད་མ་རེད། ཁ་སང་བསྟན་འཛིན་བརྩོན་འགྲུས་ཀྱིས་ལབ་ཀྱི་འདུག་ཨ། མི་སྒེར་རྒྱ་གར་ལབ་ཀྱི་འདུག་ཨ། ང་ཚོ་གཅིག་བཤད་སོང་ན་བཤད་བཅུག་གི་ཡོད་མ་རེད། འདི་བཤད་ན་བཤད་རྒྱུ་ཡོད་མ་རེད། ག་རེ་ཟ་ཕོངས་འགྲོ་གི་རེད་ད་གཅིག་བྱས་འགྲོ་གི་རེད་ཨེ་འདྲ་ལབ་ཀྱི་འདུག་ཟེར་ལབ་ནས་བསྟན་འཛིན་བརྩོན་འགྲུས་ཁོ་རང་ཁ་ནས་ལབ་ཀྱི་འདུག་ཨ། འདི་བདེན་པ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ང་ཚོ་ཡིན་པ་འདི་ལ་ལྡོག་ལན་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། མིན་པ་ཅིག་བཟོས་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁ་སང་ངེད་ཀྱི་ལའིབ་འགྲོ་རྒྱུ་དེ་ནང་ལོགས་ལ་གཅིག་གིས་ Real Talk ལབ་ནས་ཨེ་འདྲས་མཆུ་ཏོ་ཅིག་བཞག་ནས་མཆུ་ཏོ་གི་དཀྱིལ་མ་ལ་ Real Talk ལབ་ནས་བྲིས་ནས་ཨེ་འདྲས་ཅིག་ཡར་བླུགས་ཤག་གང་འཚམ་ཅིག་ལ་དེ་འཐེན་ཚར་ཤག་གང་འཚམ་ཅིག་ལ་མི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་འདི་ཐང་པོ་ཡོད་མ་རེད་ལབ་ནས་ཨེ་འདྲས་ཅིག་བྲིས་ཀྱི་འདུག་ད་དེ་ངས་སི་ཀི་རིན་ཤོཊ་རྒྱག་དགོས་བསམ་དུས་ག་ལ་མེ་སེ་ཇི་མང་པོ་ཅིག་སླེབས་ཀྱི་འདུག་དེ་དེ་འདྲས་དེ་འདྲས་ནེམ་ཤོ་པ་ར་ལ་དེ་ཡལ་འགྲོ་སོང་། གཞུག་ལ་བཙལ་ག་འགྲོ་དུས་གང་རག་གི་མི་འདུག་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་སྐྱོ་དང་ཚང་མ་ཐང་ཐང་མེད་སྐྱོ་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་མདང་དགོང་ད་རིང་ཚགས་པར་ནང་ལོགས་ལ་བཀོད་བཞག་མཁན་དེ་ཚོ་གི་ནོར་མི་འདུག་བ་ལབ་ཡ་ཅིག་ཆགས་ཀྱི་འདུག་བ། དེ་འདྲས་ད་མ་རེད་བ། ང་ཚོ་ཚང་མ་ཐང་ཐང་ཡོད་རེད་ད། ཐང་ཐག་ཆོད་ཡོད་རེད་ང་ཚོ། ཡིན་ནའི་རྐང་བཙུགས་ནས་ང་རང་ཚོ་གི་ནང་ལོགས་ལ་ང་རང་ཚོ་གི་ཨ་ནི་མོ་འདྲེ་མོ་རེད་ལབ་ཡ་ལ་སོགས་པ། ཁྱོད་འདྲེ་རེད་ལབ་ཡ་ལ་སོགས་པ། གསོན་འདྲེ་རེད་ལབ་ཡ་ལ་སོགས་པ། གནོད་པ་བྱེད་ཀྱི་འདུག་ལབ་ཡ་ལ་སོགས་པ། ཨ་ནི་དེ་ནས་མ་སྨྱོན་པ་རེད་ལབ་ཡ་ལ་སོགས་པ། སྨྱོན་མ་རེད་ལབ་ཡ་ལ་སོགས་པ། ཞང་བཙུན་མ་རེད་ལབ་ཡ་ལ་སོགས་པ། པེ་ཤག་གི་དོན་དག་ལ་བྱེད་ཀྱི་ཡོད་རེད་ལབ་ཡ་ལ་སོགས་པ། དེ་འདྲས་རྐྱང་རྐྱང་ལབ་པ་ཡིན་ན། དེ་ང་རང་ཚོ་གི་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་ད་གནོད་རྒྱག་གི་འདུག་སོ་སོ་བསམ་བློ་བཏང་། ཁྱེད་རང་ཚོ་གི་ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད་ཨ། མི་ཁོ་གྲོངས་འགྲོ་མཁན་གྱི་མིང་ལ་རང་བཙན་རེད་ལབ་ནས་ཁྱེད་རང་ཚོ་གི་རང་བཙན་གྱི་དར་སྲོལ་བྱེད་ཀྱི་ཡོད་རེད། ག་རེ་ཆོག་བྱུང་ཡོད་རེད། ཁྱེད་རང་ཚོ་གི་འདི་ནས་མ་རིག་པ་ག་རེ་འགྲིམ་ཐུབ་ཀྱི་ཡོད། མི་གྲོངས་ཚར་གྱི་བསྡད་དུས་སྒང་ལ་བསྡད་ནས་བེད་སྤྱོད་བཏང་སོང་། མི་གི་ཨང་ཀི་ལ་བེད་སྤྱོད་བཏང་སོང་། འགྲོ་ཚར་དུས་སྒང་ལ་མིང་སྐམ་པོ་ཅིག་ལ་ཁྱེད་རང་ཚོ་གི་འདི་འདྲ་བྱས་ནས་བེད་སྤྱོད་བཏང་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཀླད་པ་འགྲིམ་ཀླད་པ། དང་པོ་ད་རིང་དེ་ལྡི་ལི་ལ་སྐད་འབོད་བརྒྱབ་ནས་ཨ་ནི་རེ་ཌི་ཡོ་ཊི་བེཊ་གི་བཏོན་ཡོང་གི་འདུག་ཨ། དེ་ཚོ་ཁྱོད་རང་ཚོ་གི་བཀྲམ་ཡོང་གི་འདུག་བ། དེ་ནང་ལོགས་ལ་ག་རེ་གོ་གི་འདུག་དེ་བོད་པ་སྤུ་གུ་དེ་ཚོ་གང་ག་པུ་ལིས་ཀྱིས་འཇུས་འདུག་ཨ་ནི་སྐད་རྒྱག་གི་འདུག་ཚོར་བ་རྣོ་པོ་སྟོན་གི་འདུག་དེ་ཚོར་བ་རྣོ་པོ་དེ་ནང་ལོགས་ལ་གོ་བརྡ་ཡག་པོ་འཕྲོད་གི་འདུག་བས་ཀྱི་མེ་སེ་ཇི་ག་རེ་རེད་ལབ་ནི། དེ་མེ་སེ་ཇི་དེ་ཕ་གི་རེ་ཌི་ཡོ་ཊི་བེཊ་གི་མི་དེ་གི་ཁོ་རང་གི་ཤེས་ནས་འགྲོ་བསྡད་ཀྱི་འདུག་དེ་མེ་སེ་ཇི་དེ་སུས་ཀྱི་ལས་འགུལ་སྤེལ་གྱི་འདུག་ད་ག་རང་གི་ཁ་ནས་བཤད་དགོས་ཀྱི་ཡོད་རེད། དེ་བཤད་ཡ་ལ་ཨ་ལས་དང་པོ་ཁམ་ཌའུན་བྱེད་དགོས་ཀྱི་ཡོད་རེད། ཚོར་བ་རྣོ་པོ་བྱེད་འགྲིག་གི་ཡོད་མ་རེད། ལས་ཀ་དེ་ག་རེ་བྱེད་ཀྱི་འདུག་མེ་སེ་ཇི་དེ་ག་རེ་རེད་འདུག་ལབ་ནས་གོ་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་མ་ཡོང་བ་མ་རེད་ད། ང་རང་ཚོ་གི་སྤུ་གུ་དེ་ཚོ་གི་མ་གོ་བ་མ་རེད་ད། ང་རང་ཚོ་གི་སྤུ་གུ་དེ་ཚོ་གི་བྱེད་སྙིང་མ་བྲོ་བ་མ་རེད་ད། བྱེད་འདོད་ཡོད་རེད། ཁྱེད་རང་ཚོ་གི་དར་ཆ་མང་པོ་ཅིག་བླངས་བཞག་དུས་སྒང་ལ་ད་འདི་ག་རེད། ད་ཕ་གི་ག་རེད། ད་འདི་འགྲོ་ན་ཡག་པོ་རེད་ད་མ་རེད་པས། གཅིག་ཡག་པོ་མ་རེད་ལབ་ཡོད་རེད། གཅིག་ཡག་པོ་རེད་ལབ་ཡོད་རེད། ད་ག་རེ་ཡིན་ག་རེ་མེད་སྤུ་གུ་ཀོན་ཕིའུ་སི་ཆགས་ཀྱི་ཡོད་རེད། ང་ཚོ་མགོ་ཚོས་བྱེད། བོད་ཀྱི་རྒྱལ་དར་ལབ་ན་བོད་ཀྱི་རྒྱལ་དར་གཅིག་ཡོད་རེད་ང་ཚོ་ལ། འདིའི་སྒང་ནས་རྒྱ་མིའི་སྒང་ལ་ཁ་གཏད་བཅག་ཡ་ལ། རྒྱ་མིའི་སྒང་ལ་ཁ་གཏད་བཅག་ཡ་ལ། ང་རང་ཚོ་གི་ཁོང་ཚོ་གི་བཤད་བསྡད་རྒྱུ་གི་གནད་འགག་དེ་ཚོ་བརྒྱུད་ནས་གོ་བརྡ་འཕྲོད་ནས་འདི་ལ་ཨོ་པ་རེ་ཤན་བཏང་དགོས་ཀྱི་ཡོད་རེད། ད་ཨོ་པ་རེ་ཤན་བཏང་དགོས་ན། འདི་ལ་ཨོ་པ་རེ་ཤན་བཏང་བྱས་འདི་གོ་བརྡ་འཕྲོད་ནས་ཕར་སྒང་ལ་ལན་འདེབས་རྒྱག་དགོས་ཀྱི་ཡོད་རེད། ང་ཚོ་གང་ག་གཅིག་སྒྲིལ་ལ་བབས་ནས་ཕར་གདོང་བསྟན་ནས་ཕར་སྒང་ལ་ཁ་དམག་རྒྱག་དགོས་ཀྱི་ཡོད་རེད། ཕར་སྒང་ལ་ང་ཚོ་གི་དགྲ་བསག་དགོས་ཀྱི་ཡོད་རེད། ད་བསག་དགོས་ཀྱི་ཡོད་པ་ཡིན་ན་ཡང་། དེ་མ་བྱས་པ་ཅིག་ང་རང་ཚོ་ནང་ཁོག་ནང་ལོགས་ལ་འཁྲུག་བསྡད་ནས་ང་རང་ཚོ་ནང་ཁོག་ལ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ཕྱོགས་གཅིག་གིས་ལབ་ཀྱི་ཡོད་རེད། ང་ཚོ་ལྟ་བ་ལ་འགྲོ་ས་ལམ་ཁ་གཅིག་ལོགས་ཀ་ལོགས་ཀ་རེད། དེ་ཡིན་ན་ཡང་བབས་ས་གཅིག་ལ་རེད་ལབ་ཀྱི་ཡོད་རེད། འགྲོ་ས་ལོགས་ཀ་ཆགས་ཚར་བའི་རྗེས་ལ་ཁ་གཉིས་ལ་ཤོར་ཚར་བ་རེད། དེ་ཁ་གཉིས་ལ་ཤོར་ཡ་སྔོན་ལ་ང་རང་ཚོ་གི་བགྲོ་གླེང་བྱེད། སྐད་ཆ་བཤད། ས་ཆ་གཅིག་ལ་བབས། ཨ་ནི་མཉམ་དུ། འགྲོ་དུས་སྒང་ལ་ཡང་མཉམ་དུ། བབས་ས་ཡང་མཉམ་དུ། འགྲོ་ས་ཡང་མཉམ་དུ་ཡོད་པ་ཡིན་ན་ཨ་ནི་ང་ཚོ་གདོང་ལེན་བྱས་པ་ཡིན་ན་སྐད་ལ་སྐད་ཤུགས་ག་འདྲས་མེད་འགྲོ། ང་རང་ཚོ་ནང་ཁོག་ནས་འགྲོ་ས་ཁོ་རང་ཁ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 ་གཉིས། སླེབས་ས་དེ་གཅིག་པ་རེད་ལབ་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ད་ག་རང་གི་གོ་བརྡ་འཕྲོད་ཀྱི་མི་འདུག་ལབ་ཀྱི་ཡོད་རེད་ང་ཚོ་གིས། ང་ཚོ། རྒྱ་མི་གིས་ལབ་ཀྱི་ཡོད་རེད། ང་ཚོ་ལ་ཁ་བྲལ་བ་རེད་ལབ་ཀྱི་ཡོད་རེད། ང་ཚོ་རྒྱལ་རབས་ནས་རྒྱལ་རབས་ནས་བྱས་ནས་ང་རང་ཚོ་བོད་དེ་བོད་པ་གི་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། ཡིན་ནའི་ང་ཚོ་གཏམ་ལ་གཏམ་གླེང་བྱས་པ་ལ་གནད་འགག་དེ་མགོ་ཚོས་ཀྱི་ཡོད་མ་རེད། ཤར་ཏུར་ཀི་སི་ཐན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་ཚོ་ལབ་ཀྱི་ཡོད་རེད། ང་ཚོ་སྔོན་མ་ནས་ལོགས་ཀ་ཡིན། རྒྱལ་རབས་ནས་ལོགས་ཀ་ཡིན། ཁྱོད་རང་ཚོ་གིས་ང་ཚོ་ལ་ཁ་བྲལ་བ་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ཁྱོད་རང་ཚོ་གིས་ད་ལྟ་གི་ཨེཐ་ནིག་ལོ་དེ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་ལ་དགག་པ་བྱེད་ཀྱི་ཡོད་རེད། དེ་ཁྱོད་རང་ཚོ་གིས་དེ་འདྲའི་འདྲ་བོ་ཅིག་བཤད་ནས་ཨ་ནི་ང་ཚོ་དེ་ རྒྱ་མི་གི་ethnic unity, ethnic law ལབ་ཡ་དེ་ནི་ང་ཚོ་དེ་ལོགས་ཀ་རེད་ལབ་ནས་ང་ཚོ་ཁ་བྲལ་བ་ཅིག་བཟོ་གི་ཡོད་རེད་དེ། ང་ཚོ་ཁ་བྲལ་བ་མ་རེད་ད། ང་ཚོ་རྒྱལ་རབས་ནས་ང་རང་ཚོ་སོ་སོ་གི་ཡོད་བསྡད་པའི་གི་རྒྱལ་ཁབ་ཅིག་རེད་ལབ་ནས་ཁོ་རང་ཚོ་གི་འདི་རྩོད་ཀྱི་ཡོད་རེད། ང་ཚོ་འདི་འདྲ་ག་ཅིག་རྩོད་ཐུབ་ཀྱི་ཡོད་མ་རེད། ལབ་ཡ་ལ་ལབ་ཀྱི་ཡོད་རེད། གཡས་གཡོན་གྱི་ཤར་ཏུར་ཀི་སི་ཐན་དང་ཐེ་ཝན་དང་གང་ག་ང་ཚོ་ལ་རེ་བ་རྒྱབ་ཀྱི་འདུག་ལབ་ཀྱི་ཡོད་རེད། ཁོ་ཚོ་གང་ག་གི་ཨ་ནི་མེ་སོ་ལོག་ཡ་གི་ཚབ་དེ་ང་ཚོ་གི་ཁྱེར་ནས་ཨ་ནི་ང་ཚོ་ལ་དེ་འདྲས་ཅིག་རེ་བ་ཡོད་པ་ཡིན་ན་ང་ཚོ་དེ་འདྲས་རེ་བ་དེ་ང་ཚོ་གི་ཁྱེར་འགྲོ་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། བོད་དེ་བོད་པ་གི་རེད། བོད་རྩོད་ཡ་ལ་ང་ཚོ་དེ་འདྲས་ཀྱི་མི་ལ་ལག་པ་ཐལ་མོ་སྦྱར་ཞུ་བ་འཐེན་ཨེ་འདྲས་བྱེད་དགོས་ཀྱི་མ་རེད། དེ་བོད་དེ་བོད་པ་གི་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། བོད་དེ་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་འཛམ་བུ་གླིང་ལ། འཛམ་བུ་གླིང་ལ་ཕན་གྱི་ཡོད་རེད། བོད་ཀྱི་གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་ལ་ཕན་གྱི་ཡོད་རེད། ཕར་སྒང་ལ་གོ་བ་བླུགས་ནས་མཉམ་དུ་མཉམ་དུ། ཧ་གོ་སོང་ཨ། དབང་ཐང་དང་མཉམ་དུ་སྐད་ཆ་མི་དང་མི་འདྲ་འདྲ་བྱས་ནས་བཤད་དགོས་ཡ་རེད། ཕར་སྒང་ལ་སྤྲོ་སྟོན་དགོས་ཡ་ཡོད་མ་རེད། དབང་ཡོད་བཤད་དགོས་ཡ་ཡོད་མ་རེད། ཚུར་སྒང་ལ་དབང་ཡོད་ཉན་དགོས་ཡ་ཡོད་མ་རེད། འདྲ་འདྲ་བྱས་ནས་གོ་བ་ཅིག་བླུགས་ཐུབ་ཀྱི་རེད་བ་ལ་ནི། སོ་སོ་ལ་ཡོན་ཏན་མེད་དུས་སྒང་ལ་ཨ་ནི་ང་རང་ཚོ་གི་leaders, so called leaders ལབ་མཁན་དེ་ཚོ་སོ་སོ་གཡང་བ་མ་ཟད་སོ་སོ་གི་མི་མང་གི་གཡང་། ཨ་ནི་དེ་ནས་མ་སྐད་ཆ་ར་མ་ར་ལུག་འདྲ་བོ་དེ་ཚོ་སྐད་ཆ་མང་པོ་ཅིག་བཤད་ནས་ཨ་ནི་གོ་བ་གང་ག་སྤྲད་དེ་བཏང་ཡོང་དུས་སྒང་ལ་ང་ཚོ་གོ་བ་ལོག་པ་དེ་ཆགས་ཀྱི་ཡོད་རེད། ང་ཚོ་ནང་ཁོག་ནང་ཁོག་ལ་འཁྲུག་ནས་ང་རང་ཚོ་ནང་ཁོག་ནང་ཁོག་མེད་པ་དེ་བཟོ་གི་ཡོད་རེད། ཧ་གོ་གི་ཡོད་ན། རང་བཙན་གྱི་སྒང་ལ་ཁྱོད་རང་ཚོ་ལ་འདི་ག་གི་ཞེན་ཁོག་ཡོད་ན་ཁ་གྲག་ཤོག་ང་ལ་ཡང་ཁ་གྲག་ཤོག་ཁྱོད་ཚོ་ང་ལ་ཡང་convince བྱེད་དང་། ང་ཡང་ཁྱོད་ཚོ་མཉམ་དུ་ཡོང་ནས་ངས་ཀྱི་སྒྲིག་འཛུགས་ལ་རྩོད་དགོས་ལབ་ཀྱི་འདུག་བ། ཁྱོད་རང་ཚོ་རང་བཙན་རྩོད་ཡ་ལ་blueprint ག་པ་ཡོད། རང་བཙན་ལབ་ནས་ཚང་མ་ངར་ངར་ཤུགས་ཤུགས་བྱས་ནས་ཚང་མ་ཨེ་འདྲ་འགྲོ་དུས་སྒང་ལ་དེ་འདྲའི་བར་ལ་ང་ཚོ་སེམས་ཁམས་འཕྲོད་བསྟེན་འཁྲུག་གི་འདུག་མི་ཚེ་འཕྲོ་བརླག་འགྲོ་གི་འདུག་མི་ཁ་ཤས་མེ་ནང་ལ་མཆོངས་ནས་འཕྲོ་བརླག་འགྲོ་གི་ཡོད་རེད། མི་ཁ་ཤས་གསོན་པོ་ཁོ་རང་བདེ་སྐྱིད་བདེ་སྐྱིད་ལ་འཕྲོ་བརླག་འགྲོ་གི་ཡོད་རེད། ད་རིང་གི་ཉིན་མོ་ལ་དྲ་རྒྱ་སྒང་ལ་ལྟ་དང་མི་ག་ཚོད་ངུ་གི་འདུག་གང་ག་སེམས་ཁམས་འཕྲོད་བསྟེན་འཁྲུག་གི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་ཚོ་གང་ག་བྱས་ནས་ག་རེ་ཕན་ཐོགས་གི་འདུག་ད་འདི་ཁ་ཤས་ཀྱིས་ལབ་གི་ཡོད་རེད། ངུ་གི་མ་རེད་ད། བུ་མོ་ལ་ལབ་ཡིན། ངུ་གི་མ་རེད། དེ་འདྲའི་འདྲ་བོ་ད་འདོད་ཡིན་ནའི་མེ་སོ་ལོག་མཁན་སླེབས་ཀྱི་རེད། སུ་སླེབས་ཀྱི་རེད། ཁྱེད་རང་སླེབས་ཀྱི་རེད་པས། ཁྱོད་རང་གི་ནང་མི་གཅིག་གི་རྗེས་ལ་གཅིག་སླེབས་ཀྱི་རེད་པས། དེ་འདྲའི་གི་གོ་བ་དེ་འདྲའི་ང་ཚོ་སྤྱི་ཚོགས་ནང་བླུགས་ཡོང་དུས་སྒང་ལ་ཧ་ལས་པའི་གི་ཐལ་ཆ་རེད་ད། མི་ཐེབས་ཆག་ག་རེ་བྱས་ནས་མཆོང་དགོས་རེད། དེ་བུ་མོ་ཆུང་ཆུང་ལོ་17་འདི་གིས་ག་རེ་ལབ་ཀྱི་འདུག་ང་ཚོ་ད་ལྟ་བར་དུ་culture preserve བྱེད་ཡ། tradition preserve བྱེད་ཡ། ང་ཚོ་ད་ལྟ་བར་དུ་བཙན་བྱོལ་ནང་ལ་ཡོང་ནས་རྐང་བཙུགས་ནས་གསོན་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་པ་རེད། So that ང་ཚོ་ལ་ཉི་མ་གཅིག་དགོས་ཀྱི་རེད། གནས་ཀྱི་རེད། ང་ཚོ་གི་བོད་རྩ་དོན་དེ་སྒྲུབ་དགོས་ཀྱི་རེད་ལབ་ནས་ང་ཚོ་འདུག་གནས་པ་རེད་ད། ང་ཚོ་གི་ང་རང་ཚོ་གི་མི་སྲུང་སྐྱོབ་བྱེད་དགོས་ཀྱི་རེད་ལབ་ནས་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་ཁ་ཤས་ཅིག་ང་ལ་ཡོང་ནས་ཆེས་སྡུག་རུས་ངན་ཚད་བརྒྱབ་ནས་ང་ལ་གནོད་པ་བྱེད་ཀྱི་བསམ་བློ་བཏང་པ་ཡིན་ན། དེ་འདྲས་ཀྱི་རྒྱ་མི་ལ་བརྡ་ལན་ག་རེ་སྤྲད་གས། དེ་འདྲས་འདྲ་བོ་བརྡ་ལན་སྤྲད་མ་སྤྲད་ཆོག་ཡོད་མ་རེད། ད་དུང་སོ་སོ་ནང་ཁོག་ནང་ཁོག་གི་རུལ་བསྡད་པ་དེ་ཚོ་གང་ག་མར་ཐོན་ཡོང་གི་ཡོད་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གི་དགེ་ཕྲུག་200་300་གི་མགོ་ཚོས་གི་མི་འདུག་ན། ང་ཚོ་གི་བཤད་བསྡད་རྒྱུ་དེ་གོ་བཅུག་ད། གོ་བརྡ་ཡག་པོ་དཔེ་འཕྲོད་གི་རེད། ཁྱོད་རང་ཚོ་སོ་སོ་ཡིས་ཤེས་ཀྱི་ཡོད་མ་རེད། མི་གིས་བཤད་བསྡད་རྒྱུ་དེ་ཉན་ཉན་བཅུག་གི་ཡོད་མ་རེད། ཅེ་ནལ་གང་ག་བསུབ་ཀྱི་ཡོད་རེད། ད་འདི་ལབ་ཀྱི་ཡོད་རེད། མོ་ལ་མིག་མ་ལྟ་ཨ་ལབ་ཀྱི་ཡོད་རེད། ཁྱོད་ཚོ་གིས་ང་ལ་མིག་ལྟ་ནས་ག་རེ་ང་ལ་ཁེ་ཕན་རག་གི་ཡོད་རེད། དེ་ཁ་ཤས་ཅིག་གིས་ང་ལ་དང་པོ་ད་རིང་དེ་ལ། དེ་འདྲའི་འདྲ་བོ་ཅིག་ངའི་བུ་མོ་འདི་ལ་ཡིན། བུ་མོ་ཆུང་ཆུང་འདི། ཁྱོད་ཚོ་ཁ་ཤས་ཀྱིས་ང་ལ་དང་པོ་དེ། དེ་འདྲའི་བི་ཌིའོ་ཅིག་བཏང་གི་འདུག A terrifying new law goes into effect in China. It's called Ethnic Unity and Progress Law. དེ་འདྲ་ཅིག་བཏང་གི་འདུག་དེ་འདྲ་ཅིག་བཏང་ཡོང་དུས་སྒང་ལ། ཆུ་གིས་ཁྱེད་རང་གིས་དེ་འདྲའི་འདྲ་བོ་ཅིག་བཟོས་ན་ཡག་པོ་འདུག་ཟེར། ངས་ཕར་སྒང་ལ་ག་རེ་ལབ་ཡིན་ལབ་ན། དེ་འདྲས་ཅིག་བཟོས་ན་ཡག་པོ་འདུག་ངའི་བསམ་ཚུལ་རང་ཡིན་ད་ཟེར། ངས་ག་རེ་ལབ་ཡིན་ལབ་ན། ཁྱེད་རང་གིས་བཟོས་ན་འགྲིག་གི་འདུག་ཨ། ཁྱེད་རང་གིས་ལག་ལེན་བསྟར་ན་འགྲིག་གི་འདུག་ཨ། དེ་ང་ལ་གཅིག་པོ་རེ་བ་བརྒྱབ་ནས་ཡག་པོ་མ་རེད་བ། དེ་འདྲས་ཅིག་རེ་བ་ཅིག་ང་ལ་བརྒྱབ་ཚར་བའི་རྗེས་ལ་དེ་ལག་ལེན་དེ་ཁྱོད་རང་གིས་བསྟར་ན་མ་འགྲིག་པ་མི་འདུག་ཨ། དེ་ཡང་ངེད་ཀྱི་བསམ་ཚུལ་རང་ཡིན་ད་ལབ་ངས་ཕར་སྒང་ལབ་ཡིན། ད་ཁྱོད་རང་ཚོ་ཁ་ཤས་ཀྱིས་ང་ལ་མིག་མ་ལྟ་ལབ་ཀྱི་ཡོད་རེད། ཁ་ཤས་ཀྱིས་ང་ལ་འདི་འདྲའི་འདྲ་བོ་ཅིག་རེ་བ་རྒྱག་ཡོང་གི་ཡོད་རེད། ད་འདིའི་བི་ཌིའོ་དེ་ངས་དེ་ལ་ག་རེ་བྱས་ནས་བླུགས་ཡིན་ལབ་ན། ཁྱོད་རང་ཚོ་ལ་ངས་དཔང་རྟགས་ཀྱི་ངོས་ནས་སྟོན་དགོས་བསམ་ནས་ངས་བླུགས་ཡིན། མ་གཏོགས་འདིའི་སྒང་ལ་ང་ཡང་ད་ཞིབ་འཇུག་བྱེད་ཡ་ལྷག་ཡོད། ཧ་གོ་སོང་ཨ། ད་རྒྱ་མི་གིས་དེ་ག་རེ་ཅིག་ལབ་ཀྱི་འདུག་ན་དེ་གི་སྒང་ལ་ད་ཁོ་གི་ཨར་ཊི་ཀལ་ད་ཨར་ཊི་ཀལ་ལབ་ནས་མང་པོ་ལབ་ཀྱི་འདུག་ཨ། དེ་ག་རེ་ཟ། ཧིའུ་མན་རའིཊ་སི་གི་སྒང་ནས་ཨར་ཊི་ཀལ་དེ་ཚོ་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་ང་ཞིབ་འཇུག་བྱེད་ཡ་ལྷག་ཡོད། འདི་བྱས་ནས་ངས་དེ་བླུགས་ཡིན་མ་གཏོགས་གཞན་ག་ས་ཁོས་ཀྱི་བཤད་བསྡད་དེ་བདེན་པ་ཡིན་དང་མེད་ང་ཕྱིན་ཞིབ་འཇུག་བྱེད་རྒྱུ་ཡིན། ཁྱོད་རང་ཚོ་ལ་ལམ་སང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 ་དགོས་ཀྱི་ཡོད་ཡིན་ཙང་ངས་དཔང་རྟགས་ཀྱི་ངོས་འདུག་བསྟན་ཡ་བྱས་ཡིན་མ་གཏོགས། ད་ལྟ་འདི་ཞིབ་འཇུག་བྱེད་ཡ་ལྷག་ཡོད། འདི་འདྲའི་ད་ག་པ་ག་བཀྲམ་ནས་འགྲིག་གི་ཡོད་མ་རེད། མདང་དགོང་ད་རིང་བར་ལ་མི་ཁ་ཤས་ཅིག་མགོ་ཐག་ཅི་ཡང་མ་འཕྲོག་ནས་ལམ་སང་ཅིག་མཐོང་མེད་ལ་ལམ་སང་བཀྲམ་བཞག་གི་འདུག་ཨ། དེ་གི་རྒྱབ་ལྗོངས་དེ་ཁྱོད་རང་མགོ་ཚོས་ཀྱི་ཡོད་པས་བཀྲམ་ཡ་ངེས་ལ། རྒྱབ་ལྗོངས་མགོ་ཚོས་ཀྱི་མེད་ན་you are not helping ལབ་དེ་ད་ག་རང་ལབ་དགོས་རེད། མི་རེ་རེ་གཉིས་གཉིས་ཀྱིས་ཞིབ་འཇུག་བྱེད་ལབ་དགོས་རེད། ཁྱོད་རང་ཚོ་ག་ཚོད་ཀྱི་ཞིབ་འཇུག་བྱེད་ཐུབ་ཀྱི་ཡོད། ཞིབ་འཇུག་བྱེད་ཡ་ལ་དུས་ཚོད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཞིབ་འཇུག་ཅི་ཡང་མ་བྱེད་པ་ལ་མཛུབ་གུ་གི་ཕར་སྒང་ལ་ཧྥེག་ལབ་ནས་ཤེར་བྱེད། ཚུར་སྒང་ལ་ཧྥེག་ལབ་ནས་ཤེར་བྱེད། དཔེ་ལས་སླ་པོ་རེད། ཡིན་ནའི་འགན་ཅིག་སླེབས་སོང་ན་འདི་འགན་འདི་ཁྱོད་རང་འཁྱེར་ཐུབ་ཀྱི་ཡོད་པས། དྲི་བ་རེད། འདི་མགོ་མ་ཚོས་ནས་མ་བཀྲམ་ལབ་དགོས་རྒྱུ་མཚན་འོང་འདི་ལབ་དགོས་རེད། ཧ་གོ་གི་ཡོད་ན། ད་ངས་ལབ་ཡ་འདི་མདང་དགོང་ཁ་སང་ནང་ལོགས་ལ་ཁ་ཤས་ཅིག་གིས་ང་བདེ་པོ་ཡོད་མ་རེད་ལབ་ནས་དེ་འདྲས་ལབ་ནས་ཨ་ནི་ང་ལ་ཊར་གེཊ་མ་སོང་ན་བསམ་གྱི་ཡོད་ས་རེད། ཕན་གྱི་མི་འདུག It's not helping. འདི་ལས་ཁ་རི་ཁ་ཐུག་ཁྱོད་རང་ཚོ་གི་སྤྱི་མཐུན་ཚོགས་པ་གི་བི་ཌི་ཡོ་ཅིག་བཟོས་ནས་ཨེ་གེ་སྒང་ནས་སྐུ་མཁྱེན་ནིའུ་ཡོག་ནང་ལོགས་ལ་བསྟན་འཛིན་ཆོས་སྐྱིད་ལ་ཁྱོད་རང་ཚོ་གི་འདྲ་ཟ་ཡག་གི་ལས་ཀ་མ་བྱེད་མ་གཏོགས་ཡག་པོ་ཡོང་གི་མ་རེད་དོ། དེ་ཁྱེད་ཁྲིམས་དང་འགལ་བའི་རེད་དོ། ཨ་ནི་ང་རང་ཚོ་གི་མི་ལ་ང་རང་ཚོ་གི་རྩ་མེད་བཏང་བ་དེ་གཅིག་པ་རེད་ད། གྲོང་གྲོང་ངེས་ཀྱི་ཁ་ཆེམས་འདྲ་བོ་ཅིག་ཡིན་པ་ཡིན་ནའི་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་མི་རིགས་དབྱེ་འབྱེད་མ་བྱེད་ཡ་གི་སྒང་ལ་བཤད་སོང་ཨ། དེ་ཚོ་གོ་བ་བྱེད་ཨ་ལབ་ནས་གོ་རྒྱུ་འདིར་ད་ལབ་ནས་བླུག་དགོས་དེ་གལ་ཆེན་པོ་རེད་ད། ད་ག་ནང་བཞིན་གྱི་ང་ལ་འདྲ་བྱས་དེ་ནས་འགྲོ་དེ་ངེས་ཀྱི་ཚོགས་པ་མང་པོ་ཅིག་འདུག་ཨ། དེ་ནིའུ་ཡོག་ནང་ལོགས་ལ་རྒྱ་གར་ལུང་པ་ད་ཨ་རི་ད་ག་བ་ག་ས་ལ་ད་མི་ནི་སོ་ཊ་བོ་སི་ཊོན་ཨ་ནི་ཨན་ཊ་ར་བེལ་ཇམ་ཨ་ནི་སུའི་ཙི་ལན་དེ་བ་ནི་ང་ལ་འདྲ་བྱེད་ག་ཡོང་ངེས་དེ་འདྲ་འདུག་ལྷོད་ལྷོད་ཞུ་ལས་རེད་ཁྱེད་ཚོ། འགྲམ་ལ་ཡོད་མ་རེད། རྐང་བཙུགས་ནས་འདི་བ་གི་འདི་ཚོ་ངས་རི་པོར་ཊི་བྱེད་ཀྱི་འདུག་ལབ་དུས་ཁྱོད་ཚོ་ཐག་རིང་པོ་ཡོད་ཡིན་ཙང་ཁྱོད་ཚོ་ཐར་གྱི་རེད་བསམ་ན་ཁྱོད་ཚོ་གི་གཞུང་ལ་རྩད་གཅོད་བཏང་བཏང་ནས་ཁྱོད་ཚོ་གི་པར་ཡན་ཆད་ང་ལ་ཡོད། གཞུང་ལ་རྩད་གཅོད་བཏང་བཏང་ནས་སླེབས་པ་ཡིན་ན་ག་རེ་བྱེད་གས་ཨོ་སི་ཀྲེ་ལི་ཡ་ནས། ཁྱོད་ཚོ་གང་ག་རྩད་གཅོད་བཏང་ནས་སླེབས་པ་ཡིན་ན་ག་རེ་བྱེད་གས། ད་རིང་ཁྱོད་རང་ཚོ་གི་རྒྱལ་སྤྱིའི་དཔའ་བོ་ལབ་ནས་ཅིག་ལབ་བསྡད་ཀྱི་འདུག་ཨ། དེ་ལ་གནོད་བྱེད་ཀྱི་རེད་མ་གཏོགས་ཕན་ཐོགས་ཀྱི་མ་རེད་ད། ཁོ་ངེད་ཀྱིས་བསད་པ་མ་རེད་ད། ཁོ་ཁོ་རང་ཁོ་རང་རང་སྲོག་སླེབས་པ་རེད། དེ་ཁྱོད་རང་ཚོ་འདྲ་བོ་གླེན་པ་དེ་ཚོ་མགོ་ཚོས་ཀྱི་མི་འདུག་ལབ་ནས། ཆེས་འདུ་རེ་ངན་ཚོས་རྒྱག་རྒྱུ་བཞག་ཧ་གོ་སོང་ན། དེ་ཕན་ཐོགས་ཀྱི་མ་རེད་མ་གཏོགས་གནོད་རྒྱག་གི་རེད། དེ་ཁྱོད་རང་ཚོ་གི་སྤྱི་མཐུན་ཚོགས་པ་གི་ཡིན་ན་རེད། དོན་གཅོད་ཀྱི་ཡིན་ན་རེད། དེ་ནས་མ་ཁྱེད་རང་ཚོ་སྐྱིད་སྡུག་གི་ཚོགས་པ་དང་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་གཞོན་དང་ཁྱོད་རང་ཚོ་གི་ནང་སྒོ་ནང་སྒོ་ལ་བཤད་དགོས་ཀྱི་རེད་ད། ཁྱོད་རང་ཚོ་གི་འདས་པའི་གི་ལོ་བཞི་ལྔ་ནང་ལོགས་ལ་ཁ་དམག་དེ་འདྲའི་མང་པོ་བརྒྱབ་ནས་སྤྱི་ཚོགས་ནང་ལོགས་ལ་ང་ཅི་ད་མི་ཏོ་རི་ངན་ཆ་ཅིག་བཟོས་བཞག་དུས་སྒང་ལ་ད་དེ་གཙང་མ་བཟོ་ཡ་ལ་ག་ཚོད་འགོར་གྱི་རེད། ད་དུང་ཡིན་ནའི་ཁྱོད་ཚོ་ལ་གོ་རྒྱུ་ལུག་ཡོད་ད། གཏོར་མ་གཏམ་རྫས་ལུང་རྟོགས་ཁྱོད་རང་ཚོ་རེ་རེ་གཉིས་གཉིས་བསོད་ནམས་ཨ་ནུ་དང་། ཚེ་རིང་ལྷ་མོ། ཧ་ཡང་སྡིག་སྐྱོ་ཁྱོད་རང་ཚོ་རེ་རེ་གཉིས་གཉིས་ཀྱིས་ཁྱོད་རང་ཚོ་གི་སྡིངས་ཆ་སྒང་ནས་འདི་གཙང་མ་བཟོ་དགོས་ཀྱི་རེད་མ་གཏོགས་ང་ལ་ཁ་ཆག་སྣ་རིག་ང་ལ་རྨ་ཨེ་འདྲ་ཆུང་ཆུང་བྱས་བཟོས་སོང་ལབ་ན་འདི་ཁྱོད་རང་ཚོ་མ་གཏོགས་འགྲོ་ས་ཡོད་མ་རེད་ད། ཧ་གོ་བྱེད་ཨ། ཁྱོད་རང་ཚོ་སྒང་སླེབས་རེད་ད། ཨ་ནི་དེ་བཀྲ་ཤིས་ནག་ཏྲེ་ལབ་ནས་ཕ་གི་རྡ་རམ་ས་ལ་ནས། མདང་དགོང་ཁ་སང་གཅིག་གི་འོག་ལ་ང་ལ་མཆན་རྒྱག་གི་འདུག་བཀྲ་ཤིས་ནག་ཏྲེ་ངའི་གྲོགས་པོ་ཡིན། ཁྱོད་རང་ལ་ཕ་གི་མེག་ལོར་གྷན་ཇི་གི་ཅོག་ལ་སྒུག་བསྡད་འདུག་ལབ་ཡ་འདྲ་བོ་དེ་འདྲས། དེ་ཚོ་ལྐུགས་པ་རེད་ད། ལྐུགས་རྟགས་རེད། ཧ་གོ་སོང་ཨ། དེ་གང་ག་ངས་སི་ཀྲིན་ཤོཊ་བརྒྱབ་ནས་བཞག་ཡོད་རེད། དེ་ཚོ་ལྐུགས་རྟགས་རེད་མ་གཏོགས་ཕན་ཅིག་ཐོགས་ཀྱི་ཡོད་མ་རེད། དེ་བསྟན་འཛིན་བརྩོན་འགྲུས་འདྲ་བོ་ཡིན་ན་རེད། འཇིགས་མེད་ཨུ་རྒྱན་འདྲ་བོ་ཡིན་ན་རེད། བློ་བཟང་སེང་གེ་འདྲ་བོ་ཡིན་པ་ཡིན་ན་རེད། ད་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་གཉིས་ཁོ་རང་ཚོ་ཚང་མས་ཀྱི་འདི་གང་ག་ཤེས་དགོས་ཀྱི་ཡོད་རེད་ད། ཤེས་དྲག་གི་ཡོད་མ་རེད། ཤེས་ཕོད་ཀྱི་ཡོད་མ་རེད། ག་རེ་བྱས་ནས། མི་གི་འཚོ་བ་གནོད་ཀྱི་འདུག་ཆབ་སྲིད་ལ་གནོད་ཀྱི་འདུག་མདང་དགོང་ད་རིང་མི་དེ་སོ་སོ་རང་སྲོག་ལེན་འགྲོ་ཡ་དེ་ཆབ་སྲིད་མ་རེད་པས། ང་རང་ཚོ་རྩ་དོན་མ་རེད་པས་དེ། རེད་བ། ཡིན་ཚར་བའི་རྗེས་ལ་དེ་ཚོ་གང་ག་རྩ་དོན་ཐུག་གི་ཡོད་དུས་སྒང་ལ་ང་ཚོ་མི་ཟ་ཉལ་བཏུང་གང་ག་ཆབ་སྲིད་རེད་ལབ་ངས་ནམ་རྒྱུན་དུ་ནས་བཤད་བསྡད་དེ་ད་ག་རང་བཤད་དགོས་རེད། ཁྱོད་རང་ཚོ་གི་མཆན་སྡུག་རེ་ངན་ཚོད་བྲིས་སྟངས། ཁྱོད་རང་ཚོ་གི་བསམ་བློ་བཏང་སྟངས་འཁྱེར་སྟངས་དེ་གང་ག་ཆབ་སྲིད་རེད། ཡག་པོ་ཅིག་ལ་བེད་སྤྱོད་བཏང་ཡག་གི་ཐབས་ཤེས་བྱེད་ལབ་ནས་ངས་བཤད་བསྡད་དགོས་དེ་ད་ག་རང་རེད། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ཁྱོད་རང་ཚོ་གི་ངའི་སྐད་ཆ་དེ་ཉན་ནས་དངོས་གནས་དེ་ལ་བེད་སྤྱོད་ཡག་པོ་ཅིག་བཏང་ཤེས་ཡོད་ན་ད་རིང་ང་ཚོ་ཚང་མ་ངུ་དགོས་ཀྱི་མ་རེད། ད་རིང་ང་ཚོ་ཚང་མ་ སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ངུ་འདོན་དགོས་ཀྱི་མ་རེད། སེམས་ནང་ལོགས་ལ་གནོང་འཁྱེར་དགོས་ཀྱི་མ་རེད། གནོང་འཁྱེར་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སོ་སོ་གཙང་མ་ཡིན་མདོག་མདོག་བྱས་ནས་སྟོན་གྱི་འདུག་ཨ། དེ་ཚོ་སྟོན་དགོས་ཀྱི་མ་རེད། བདེན་པ་དྲང་པོ་དྲང་བཞག་ལབ་དེ་དྲང་པོ་དྲང་བཞག་རེད། ཁྱོད་རང་ཚོ་གིས་ག་ཚོད་མང་པོ་ག་ཚོད་ཁ་བསུབ་ན་ཡང་གླགས་འཁེལ་གྱི་མ་རེད་ལབ་དེ་ད་ག་རང་རེད་ད། གླགས་འཁེལ་ཟེར་ང་ལ། གླགས་འཁེལ་མ་སོང་ཨ། ད་འདོད་ཡིན་ནའི་ངས་ངར་སྐད་སྐད་ཆ་མེད་ད། ངས་ཁྱོད་རང་ཚོ་ལ་དྲང་པོ་དྲང་བཞག་ཡིན། ད་བདུན་ཚིགས་ནང་ལོགས་ལ་ཁྱོད་རང་ཚོ་གིས་བྱ་བ་ཡག་པོ་ཅིག་བྱས་ནས་འགོ་བཙུགས་ཡ་དེ་དང་པོ་ང་ལ་གྲབས་མ་བསགས་རོགས་བྱས། ཁྱོད་རང་ཚོ་དགོངས་དག་ལབ་ཐུབ་ཀྱི་མི་འདུག་ན་ཁག་མེད། ངར་སྐད་ཀྱིས་ཁེངས་བསྡད་ཡོད་རེད་བ། ཁྱོད་རང་ཚོ་སྐམ་སེ་སྐམ་ང་ལ་གྲབས་མ་བསགས་ཨ་ལབ་ནས་དེ་ཁྱོད་རང་ཚོ་གིས་སོ་སོ་སོ་སྡིངས་ཆ་སྒང་ནས་ལབ་དགོས་ཀྱི་རེད་ད། ལབ་དགོས་ཀྱི་རེད། མ་གཏོགས་ང་ལ་དགྲ་བསགས་ག་སླེབས་མཁན་མང་པོ་སླེབས་ཀྱི་འདུག་དང་པོ་རང་ངས་དེ་ལ་རི་པོར་ཊི་ཐེངས་མང་པོ་བྱས་ཡིན། ཐོབ་སྐྱོ་ཁོབ་སྐྱོ་ལ་ཁོང་ཚོ་ལ་ཡང་རི་པོར་ཊི་མང་པོ་ཅིག་སླེབས་ཡོང་དུས་སྒང་ལ་འདི་ག་རེ་རེད་ལབ་ཡ་ཅིག་སྣ་ཁུག་བཅུག་ག་ཡོང་ཡ་གི་ལམ་ཁ་ཅིག་བཟོ་གི་ཡོད་རེད་ད། དེ་བྱས་ནས་བསམ་བློ་བཏང་རོགས་གྱིས། ངས་འདས་པའི་རིང་ལ་ངས་ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་རྐྱང་རྐྱང་བཤད་ཡིན་མ་གཏོགས་གནོད་སྐྱེལ་ཡ་གི་སྐད་ཆ་རྩ་བ་ཉིད་ནས་བཤད་མེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་གི་ལི་ཌར་ཡིན་ལབ་ནས་རྒྱབ་དང་དཔུང་ཡར་བཀྱགས་ནས་ཁྲིད་འགྲོ་ས་དེ་ཚོ་གི་མགོ་སྐོར་བསླུ་བྲིད་བ་ལ་སོ་སོ་ཤེས་ཀྱི་མི་འདུག་མི་ལ་ཤེས་བཅུག་གི་མི་འདུག་ཨ་ནི་དངོས་གནས་ཤེས་མཁན་དེ་ཚོ་ལ་ཁ་བཀག་གི་འདུག་ལབ་ནས་ངས་འདི་ག་རང་བཤད་ཡིན། དེ་ང་ག་བ་ནོར་དོ། ད་རིང་ལ་ངས་ཁྱེད་རང་ཚོ་ལབ་ཀྱི་ཡོད། ལམ་ཁ་ཡོད་རེད་ད། ལམ་ཁ་ཡོད་རེད། ཧ་གོ་སོང་ཨ། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་དེ་ང་རང་ཚོ་སྒྲིག་འཛུགས་དེ་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་རེད། ཡིན་ནའི་རང་བཙན་མཉམ་དུ་ཞར་ལ་ཞོར་ལ་བྲིས་ན་འགྲིག་གི་རེད། ལམ་ཁ་འགྲོ་ས་ལོགས་ཀ་ལོགས་ཀ་རེད་དེ། ཡིན་ན་ཡང་སླེབས་ས་དེ་ཌེ་སི་ཊི་ནི་གཅིག་རེད་ལབ་ན་འགྲིག་གི་ཡོད་མ་རེད། ང་ཚོ་མཉམ་དུ་ག་རེ་བྱས་འགྲོ་ཐུབ་ཀྱི་མ་རེད་ལབ་ཡ་དྲི་བ་དེ་རེད་བ། དེ་མཉམ་དུ་འགྲོ་ཡ་ལ་ང་རང་ཚོ་ཌའི་ལོག་བྱེད་དགོས་ཀྱི་ཡོད་རེད། དང་པོ་ད་རིང་གྲོངས་འགྲོ་མཁན་མི་དེ་ཁོ་རང་གི་མིང་རང་བཙན་ཅིག་རེད་མ་གཏོགས། ཁོ་རང་གི་བྱེད་ཡ་དེ་གཞན་ལ་གནོད་པ་མ་བྱེད་ནས་སོ་སོ་འགྲོ་ཡ་དེ་དེ་དབུ་མའི་ལམ་རེད་བ། ཐབས་ཤེས་བྱེད་དགོས་བསམ་ན་བྱེད་ཡ་མི་འདུག་གཞན་ལ་ནི་དགྲ་བྱེད་ནས་སྡིག་པ་བསགས་རོགས་རེད། དེ་ལས་ང་རང་འཕྲོ་བརླག་བཏང་དགོས་ལ་ནི་དཀྱིལ་མ་ལ་བསྡད་ནས་ཁོ་རང་རང་འཕྲོ་བརླག་བཏང་རེད་བ། དེ་ཁྱོད་རང་ཚོ་རང་བཙན་ཡིན་ལབ་ནས་ངར་ངར་ཤུར་ཤུར་བྱེད་ཡ་ག་བ་ལྷག་འདུག་བསམ་བློ་ཡག་པོ་བཏང་ཡ་སྐད་ཆ་རེད་ད། ཁྱོད་རང་ཚོ་མདང་དགོང་ད་རིང་ངས་ཀྱི་ཁོ་རང་མི་དངོས་གནས་སྤྱན་རས་གཟིགས་སྐུ་ཤ་ལེན་པ་སྐྱབས་མགོན་རིན་པོ་ཆེ་ལགས་ལ་དེ་འདྲས་ཀྱི་དད་པ་དམ་ཚིག་ཡག་པོ་འདུག་ད་འདོད་ཡིན་ནའི་ཁོ་རང་གི་རྣམ་ཤེས་དེ་བར་སྣང་དཀྱིལ་ལ་མ་འཁྱམས་ན་བསམ་ནས་ངས་ཁྱོད་རང་ཚོ་གི་ནང་ལོགས་ལ་ཉ་དང་ཉུང་མ་སྤྲད་ནས་ཁྲིད་འགྲོ་གི་འདུག་དེ་ཚོ་མ་བྱེད་ན་ཡག་པོ་འདུག་ལབ་ནས་ངས་ལབ་པ་དེ་ལས་ཁྱོད་རང་ཚོ་གིས་ང་ལ་རྡོ་རིང་ངན་ཚིག་སྤུངས་འདུག་བ། དེ་ཁྱོད་རང་ཚོ་གི་རྣམ་ཤེས་ལ་དངོས་གནས་དེ་གྲོངས་འགྲོ་མཁན་དེ་ལ་དངོས་གནས་ཀྱི་བྱམས་པོ་བྱེད་ཀྱི་ཡོད་པས། དངོས་གནས་ཀྱི་ཤ་ཚ་བྱེད་ཀྱི་ཡོད་པས། དྲི་བ་ཡིན་ད། དངོས་གནས་ཀྱི་ཤ་ཚ་གི་འདུག་དངོས་གནས་ཁོ་གི་ཡོད་པའི་གི་སོ་སོ་གི་མི་ལུས་རིན་ཆེན་དེ་ཨེ་འདྲས་མཆོད་མེ་ཕུལ་སོང་། ང་ཚོ་བོད་རྩ་དོན་དོན་དག་ལ། ད་ག་རེ་ཡིན་ན་མེད་ན་ཁོ་ལ་ཡག་ག་ཅིག་ཡོང་བ་ཤོག་ལབ་པ་ཡིན་ན། ཁོས་གི་བདུན་ཚིགས་འདི་ད་ཡག་པོ་བྱས་ནས་འགྲོ་དགོས་ཀྱི་རེད་བ། ཞབས་བརྟན་དེ་ཚོ་ད་གཙང་མ་གཙང་རྐྱང་ལྷད་མེད་པ་ཅིག་འགྲོ་དགོས་ཀྱི་རེད་བ། འདི་AI་གི་པར་ཅིག་བཟོས་ནས་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཨེ་འདྲས་ཨེ་བྱས་ནས་བཞག་ནས་འགྲིག་གི་ཡོད་མ་རེད་ད། དེ་དངོས་གནས་ཁོ་ལ་ལམ་ཁ་ཡག་པོ་ཅིག་རྙེད་ན་བསམ་ནས་ང་ཚོ་གི་གསོལ་བ་སྨོན་ལམ་ཅིག་བཏབ་ཀྱི་ཡོད་ན་དེ་སྨོན་ལམ་དེ་གཙང་མ་གཙང་རྐྱང་འགྲུབ་དགོས་ཀྱི་ཡོད་རེད། ད་ཁྱེད་རང་ཚོ་གི་ཕུང་པོ་ཁྲིད་འགྲོ་དུས་སྒང་ལ། དར་ལྕོག་ག་ཚོད་མང་པོ་བརླག་ཡོང་གི་འདུག་བོད་རྒྱལ་དར་མཉམ་དུ་དར་ལྕོག་ག་ཚོད་མང་པོ་བརླག་ཡོང་གི་འདུག་དེའི་ནང་ལོགས་ནས་ལྟ་ད། ཆུ་བཞི་སྒང་དྲུག་གི་དར་ལྕོག་བརླག་ནས་ཡོང་མཁན་དེ་མི་དེ་ self obsessed རེད་འདུག་ད། Self obsessed ཧ་གོ་སོང་ཨ། མི་གི་པར་རྒྱག་མཁན་མ་རག་དུས་སྒང་ལ་སོ་སོ་སོ་དར་ལྕོག་དེ་ཟིན་ཀེམ་ར་དེ་ཟིན་བྱས་ནས་སོ་སོ་སོ་ཨེ་འདྲ་པར་རྒྱག་གི་འདུག་ཨ། Sick. མ་བྱེད་ད་ཨེ་འདྲས། ཁྱོད་རང་སེམས་པ་ལ་ཁྱོད་རང་ལ་སུ་གིས་དོ་སྣང་སྤྲད་ཀྱི་མི་འདུག་མི་གང་ག་སྐད་འབོད་རྒྱག་གི་འདུག་བསམ་གྱི་ཡོད་རེད་དེ། དེ་བི་ཌི་ཡོ་ནང་ལོགས་ལ་ང་ཚོ་གི་ལྟ་ཡོང་དུས་སྒང་ལ་ཨ་ཙི་ཚོར་ར་ལ་དེ་དེ་འདྲའི་རང་ད་མ་བྱེད་ན་བསམ་གྱི་འདུག་ད། ཕྱི་ལོགས་ཀྱི་དགྲ་རྒྱ་མི་འདྲ་བོ་ཅིག་ལ་ཡིན་པ་ན་ལག་ཆ་ཁྱོད་རང་ཚོ་གིས་སྤྲད་ཀྱི་འདུག་བ། ག་རེ་བྱས་ནས་ཁྱེར་ཡོང་དགོས་ཀྱི་འདུག་དེ་ཚོ་དར་ལྕོག་མང་པོ་དེ་རེད། ལབ་པ་ཡིན་ན་ངས་དགྲ་བསགས་སོང་ལབ་ཀྱི་རེད། མ་ལབ་པ་ཡིན་ན་རྒྱ་མི་ལ་ལག་ཆ་ག་ནས་རག་གི་ཡོད་རེད་ལབ་དུས་ཁྱོད་རང་ཚོ་གི་ངོས་ནས་སྤྲད་ཀྱི་འདུག་བ་འདུག་བསམ་བློ་བཏང་ཡ་སྐད་ཆ་རེད། ཁྱོད་རང་ཚོ་གི་རང་འདི་འདྲའི་སྐད་བཏང་གི་འདུག་བ། ད་ག་ནང་བཞིན། ཁ་སང་འཇིགས་མེད་ཨོ་རྒྱན་ལབ་ཀྱི་འདུག་ང་བོད་པ་ཡིན། ང་བོད་པ་ཡིན། དེ་ང་བོད་པ་ཡིན། བོད་ལ་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད། བོད་ལ་ཤ་ཚ་གི་འདུག་ང་ཚོ་བོད་ལ་རྒྱལ་དར་གཅིག་མ་གཏོགས་ཡོད་མ་རེད། འདི་ཁྱོད་རང་ཚོ་གང་བྱུང་མང་བྱུང་བླངས་བཞག་གི་འདུག་བ། འདི་ཏིས་མ་བཞག་ད་ལབ་ནས་དུས་དུས་གང་ལ་ད་ག་རང་ལ་ལབ་ན་ལབ་ཐུབ་ཀྱི་ཡོད་རེད་བ། ག་རེ་བྱས་ནས་ལབ་ཀྱི་ཡོད་མ་རེད། ག་རེ་བྱས་ནས་ལབ་ཐུབ་ཀྱི་ཡོད་མ་རེད། ངས་ལབ་ན་ལགས་སོ་ལབ་ཀྱི་རེད་བ། ཁྱོད་རང་ཚོ་སོ་སོ་བསམ་བློ་བཏང་། ག་རེ་བྱས་ནས་ལབ་ཐུབ་ཀྱི་ཡོད་མ་རེད་ལབ་ནས། བོད་ལ་རྒྱལ་དར་གཅིག་ཡོད་རེད་མ་གཏོགས། དེ་གཡས་གཡོན་ལ་དར་ལྕོག་མང་པོ་དེ་འདྲ་དགོས། སེར་པོ་དང་། ཨོ་རེན་ཇི་དང་དམར་མོ་དང་དེ་འདྲ་དགོས་ཡ་ཡོད་མ་རེད་བ། སོ་སོ་བསམ་བློ་བཏང་། ཆབ་སྲིད་ནག་པོ་སོ་སོ་བརྩད། མི་གི་ཁ་ནང་ལོགས་ལ་ཆབ་སྲིད་ནག་པོ་བརྫངས་མ་ཡོང་ཨ། ཧ་གོ་སོང་ཨ། ལྷོ་ཁ་གི་ཁོ་རང་བོད་པ་ཡིན་ལབ་ཡོད་རེད། ཧ་གོ་སོང་ཨ། རྡོག་རྩ་གཅིག་སྒྲིལ་ལབ་ཡོད་རེད། མི་རིགས་དབྱེ་འབྱེད་མ་བྱེད་རོགས་བྱེད་ལབ་ཡོད་རེད། འདས་པའི་རིང་ལ་ཁོ་གི་མཐོང་ཡོད་རེད། ཁྱོད་རང་ཚོ་ནང་སྒོ་ནང་སྒོ་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་བཤད་ཀྱི་མེད་གང་ག་ཁོ་ཧ་གོ་གི་ཡོད་རེད། ཁོ་སེམས་གཏིང་ལ་ཧ་གོ་གི་ཡོད་རེད། སྙིང་རྗེ་བུ་མོ་དེ་དམྱལ་བ་ནང་བཞིན་མྱངས་སོང་ད་ལབ་ནི། ག་ཚོད་སྡུག་པོ་བཏང་སོང་འདི་ཚོ་གི། མོ་ཉག་ཙི་བཏང་གི་མི་འདུག་ད། ད་འདོད་ནས་རྩ་དོན་སྒང་འདི་འདྲས་ཅིག་བྱེད་ཀྱི་འདུག་རྩ་དོན་སྒང་འདི་འདྲས་ཅིག་ལབ་ཀྱི་འདུག་ང་ཕོ་ཁྱོ་ག་ཅིག་ཆགས་ནི་ལབ་ནི། སེམས་ལ་དྲན་མ་སྲིད་པ་མ་རེད་ད། འདས་པའི་རིང་ལ་ངེད་ཀྱི་བི་ཌི་ཡོ་ཁ་ཤས་ཅིག་ཕར་ཨ་ལུ་ཀྱན་ལྟ་ད། ངས་ལབ་ཡོད་རེད། तुम भी कुछ हो ལབ་ནི། ཁྱེད་རང་ཡང་ཅིག་རེད་ད་ལབ་ཅོ། ད་ག་སྐྱག་པ་ན་ཚར་རྒྱུ་མ་རེད་ད་ལབ་ནི། བསམ་བློ་བཏང་དགོས་ཀྱི་རེད། ཁྱེད་རང་ཚོ་གིས་ང་ལ་ག་ཚོད་སྡུག་པོ་བཏང་ན་ཡང་ང་ཉག་བཏང་མེད་ལབ་ནི། ཁོ་གིས་མཐོང་ཡོད་རེད། བུ་མོ་གཅིག་ལ་བློ་ཁོག་འདི་འདྲས་འདུག་སྤོབས་པ་འདི་འདྲས་འདུག་མི་རིགས་ཀྱི་ལ་རྒྱ་འདི་འདྲས་ཅིག་འདུག་དང་ང་ལ་ཡོང་མ་སྲིད་པ་མ་རེད་བ་ལབ་ནི། དྲན་མེད། དྲན་མེད་རེད་པས། བསམ་བློ་ཡག་པོ་བཏང་ད་ཁྱེད་རང་ཚོ། ཁྱེད་རང་ཚོ་ངོ་ཚ་གི་རེད་ད། ཁ་བ་ཁ་ས་ལ་ཡག་ཐོག་ཁ་བོ་ཆེན་འདུག་རེད། གཉེན་ཚན་རྒྱབ། ཆེན་རྒྱབ་ཆོག་ཆོག་ལས་སླ་མདོག་ཁ་བོ། འཇའ་བྱིས་ཆོག་ཆོག་མི་གི་སྲོག་གང་སླེབས་དུས་གང་ལ་ཨ་ནི་ཁྱོད་རང་ཚོ་བད་ཁོ་རང་ངུ་ནི་ཡང་དེ་གཏམ་བརྗོད་ཅིག་འཁྲབ་ག་སླེབས་ཀྱི་རེད། ཁོ་ཐེངས་གཅིག་ལ་ཤི་བ་རེད། ང་ཉིན་དང་མཚན་རྟག་པར་རེ་བཞིན་འདས་པའི་གི་ལོ་འདི་ག་ནང་ལོགས་ལ་ང་རྟག་པར་རེ་བཞིན་ཤི་ཡིན། ཧ་གོ་སོང་ཨ། འོ་འདི་ཧ་གོ་དགོས་རེད་ད། ང་ཚོ་གི་དགྲ་རྒྱ་མི་རེད། ང་རང་ཚོ་ནང་ཁོག་ལ་ཡོད་མ་རེད། སོ་ང་རང་ཚོ་གི་ནང་ཁོག་ལ་ངས་མི་སྤུ་གུ་ལ་སོན་བཅུག་ལབ་ཡོད་རེད། ངས་ཡུ་ཊུབ་པར་ག་ཚོད་ལ་ངས་ཀྱི་ད་ལྟ་བར་དུ་ངས་ཀྱི་ཁྱོད་རང་ཚོ་གི་རུབ་རྒྱག་གི་འདུག་ན་ངས་སྐྱོབ་ཡིན། ང་ཚོ་ཌའི་ལོག་བྱེད་དགོས། ང་ཚོ་ཀླད་པ་གཡུག་དགོས། དཔྱད་པ་བྱེད་དགོས། ཕ་ཁ་ཚུར་ཁ་དེ་བསྡད་ནས་ང་ཚོ་ཚིག་ལ་ཚིག་ལན་གཏམ་ལ་གཏམ་ལན་བྱེད་དགོས་ལབ་ཡིན། གོ་བརྡ་འཕྲོད་ཀྱི་མི་འདུག་ན། མིག་བཙུམ་ནས་ཕྱོགས་རིས་དཔུང་རིས་བྱས་མེད་ད། མིག་བཙུམ་ནས་འོས་བླུགས་མེད་ད། ཕ་ཁ་ཚུར་ཁ་བསྡད་ནས། གོ་བརྡ་འཕྲོད་ནས་ཌའི་ལོག་བྱེད་དགོས་ལབ་ནས་རེ་རེ་གཉིས་གཉིས་ཀྱི་མིང་བོས་ནས་ཤོག་ལབ་ཡིན། ཁྱེད་ཚོ་སུ་གང་ཅིག་ཡོང་ཕོད་མ་སོང་ཨ། སྤུ་གུ་གཅིག་གཉིས་ཅིག་གིས་ཁ་ཙ་བའི་གི་སྐད་ཆ་སྒང་ནས་ང་ལ་ཉིན་མོ་ཤེས་རྒྱུ་དེ་ཚོ་ལ་ཁྱེད་རང་ཚོ་གི་དགྲ་བསགས་འགྲོ་གི་འདུག་བ། དེ་ཚོ་ལ་ཊར་གེཊ་བཟོ་གི་འདུག་བ། ད་ཁྱེད་རང་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་བྱེད་དགོས་ལབ་ན་བོད་རྩ་དོན་དོན་དག་ལ་མི་ཡོང་གི་མི་འདུག་མི་གི་དཔལ་འབྱོར་རུག་གི་མི་འདུག་ཨ་ནི་སྤུ་གུ་དེ་ཚོ་ཡོང་དོ་སྣང་བྱེད་ཀྱི་མི་འདུག་ལབ་ན་ག་རེ་བྱས་ནས་བྱེད་དགོས་རེད། ངས་བྱས་ཡིན་པ། ང་ག་ཚོད་མྱང་གི་འདུག་ང་ལ་ལྟ་ཡོང་ཕོད་ཀྱི་ཡོད་མ་རེད། ཨ་ཆུ་གི་མྱང་གི་འདུག་ད། ཨ་ཆུ་གི་ནང་བཞིན་ང་ཚོ་ཡང་མྱང་གི་རེད། དོན་དག་མེད་ས་ལ། དེ་ནང་ཅུན་ཀམ་ནང་བཞིན་འཐེན་གི་རེད་ལབ་ནི། མི་ཚོ་འཕྲོ་བརླག་རེད་ལབ་ནི་ཡོང་ཕོད་ཀྱི་ཡོད་མ་རེད། བསམ་བློ་བཏང་། ཧ་གོ་སོང་ཨ། འདས་པའི་རིང་ལ་ཁྱོད་རང་ཚོ་གི་ངོས་ནས་གཞུང་འབྲེལ་མེད་པའི་ཚོགས་པ་ཁག་གང་ཚ་མ་རང་སྲིད་ངན་ཆགས་ཚར་ནས་ད་འདོད་ཡིན་ནས་ངར་སྐད་སྤུངས་ཡོང་གི་འདུག་ཧ་པར་ད་ཁྱོད་ཚོ། ཧ་མ་མ་ཤེས། ད་རིང་ལ་ཡིན་ནས་ངས་ཁྱོད་རང་ཚོ་ལ་ཚད་མཐོ་པོ་ངང་ནས་བཤད་ཀྱི་ཡོད། རང་བཙན་རྩོད་ནས་འགྲོ་མཁན་གཞོན་ནུ་ཚོགས་པ་དང་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ལ་འཆར་གཞི་ག་རེ་ཡོད། ཡོད་མ་རེད། ཧ་གོ་སོང་ཨ། ངས་སྤྲད་གོ། དང་པོ་ང་ལ་དགྲ་བྱེད་མཁན་དེ་ཚོ་གང་ག་ལ་ཁྱོད་རང་ཚོ་གིས་ལབ་དགོས་རེད། མོ་ལ་དགྲ་མ་བྱེད་ཨ་ཟེར་ལབ་ནས། དང་པོ། གཉིས་པ་ཁྱོད་ཚོ་ང་ལ་དགོངས་དག་ཞུ། ཧ་གོ་སོང་ཨ། པབ་ལིག་ལི་དགོངས་དག་ཞུ་དགོས་ཀྱི་ཡོད། གསུམ་པ་ངས་ཁྱོད་ཚོ་ལ་ལབ་ཀྱི་རེད། འཆར་གཞི་ག་འདྲས་ཡོད་ལབ་ནས། བཤད་མ་ཐུབ། ཁྱོད་ཚོ་ལ་འཆར་གཞི་ཡོད་མ་རེད། ང་ཧ་གོ་གི་ཡོད། ཁྱོད་ཚོ་ཚང་མ་དེ་དོན་གྲུབ་ལྷ་དར་དང་འཇམ་དབྱངས་ནོར་བུ་དང་ཁྱོད་རང་ཚོ་གཏོར་མ་གཏམ་ཚོད་ལུང་རྟོགས་དང་བསོད་ནམས་ཨ་ནུ་ཐང་དང་ཚེ་རིང་ལྷ་མོ་དང་ཧ་ཡང་རྡིབ་སྐྱོ་དང་ཁྱོད་ཚོ་གང་ག་འཛོམས་ནས། འདུག་བསྡད་ནས་ཁྱོད་ཚོ་ཀླད་པ་གཡུག་ན་ཁྱོད་ཚོ་ལ་ཡོད་མ་རེད། ང་ལ་ཡོད། ཡིན་ནའི་ང་གི་སྐད་ཁོ་རང་ཉན་བཅུག་གི་མེད། ངས་གི་བོད་སྒྲ་ཁོ་རང་བསུབ་གི་ཡིན། ད་འདོད་མོ་ལ་མ་ལྟ་འགྲོ་ལབ་གི་ཡོད་ན་ཕན་སུ་ལ་ཐོགས་གི་འདུག་ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་ག་ཚོད་ཡོད་གང་ག་མོ་ནི་ཊའི་ཛི་བྱས་ནས་མི་མང་གཡང་བ་མ་ཟད་པེ་ཤ་དེ་ག་རང་ནང་བཟོ་གི་ཡོད། ངས་ད་ལྟ་བར་དུ་འདས་པའི་རིང་ལ་བི་ཌི་ཡོ་ཆ་ཚང་བཟོ་རྒྱུ་འདི་ལ་ཨ་ན་ཞར་གོ་ཅིག་ངས་ཀྱི་མོ་ནི་ཊའི་ཛི་བྱས་མེད། ངས་མི་མང་དང་སྐྱབས་མགོན་རིན་པོ་ཆེ་ལགས་ལ་ངས་ཀྱི་ད་ལྟ་བར་དུ་ཞབས་ཕྱི་ཞུ་ཡ་མ་རྙེད་པ་གི་ངས་ཀྱི་ཞབས་ཕྱི་རང་ཡིན་ལ་ནི་ཉིན་དང་མཚན་མ་གཏོགས་ང་འདི་ག་ཁྱེད་ཚོ་གི་འབུར་འཇོམས་བཏང་ནས་ངས་ད་འདོད་ཡིན་ནས་སྡུག་རིང་རྒྱབ་ནས་ངས་ཀྱི་ཁྱེད་རང་ཚོ་ལ་མཆོད་པ་དེ་གཙང་མ་གཙང་རྐྱང་ལྷད་མེད་པ་ལ་ནི་ངས་གཙང་མ་གཙང་རྐྱང་ཕུལ་རྒྱུ་འདི་ལ་ང་ལ་ག་ཚོད་ནག་བསུབ་བཏང་གི་ཡོད། ད་འདོད་ཆེད་ལས་རྒྱབ་ནི། ཁྱོད་རང་སྤྱི་འཐུས་ཆགས་ཡག་གི་བཟོ་ལྟ་མི་འདུག་མེད་པ་ཆགས་ཤོག་ང་ཚོ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ག་འདི་ལ་བཟོ་ལྟ་དོ། ད་ལྟ་བར་དུ་བསྡད་པའི་གི་ག་ཚོད་ལ་བཟོ་ལྟ་དོ། ད་རིང་གི་འགོ་ཁྲིད་འདི་ཚོ་ལྟ་ད། ལྷོ་ཁ་གྲོངས་སོང་ལབ་གི་ཡོད་རེད། ངའི་སྲོག་ལ་ཉེན་ཁ་ཡོད་རེད། དེ་ཅིག་མ་དྲག་རོགས་བྱེད་ད་ལབ་ན་དེ་དྲག་ཕོད་གི་མེད། མི་མང་དཔེ་ཚོར་བ་རྣོ་པོ་འདུག་ལབ་གི་ཡོད་རེད། ད་མི་མང་ཚོར་བ་རྣོ་པོ་ཡོད་ན་ང་ཚོ་གཅིག་གིས་གཅིག་ལ་བསད་རེད་པས། བསམ་བློ་བཏང་ཡར་ད། ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱོད་རང་དང་པོ་གཟུགས་པོ་ཐང་པོ་དགོས་རེད་ད། ཁྱེད་རང་ལྷོད་ལྷོད་བྱེད་དགོས་རེད་ད། ཁྱེད་རང་བི་ཌི་ཡོ་ནང་ཐོན་དུས་སྒང་ལ་ཁམས་བཟང་པོ་ཡག་པོ་ཡི་གེ་གང་ག་ཡིག་ཐོག་ལ་ཕབ་བྱས་ནས་ཨ་ནི་སླེབས་དགོས་རེད་ད་ལབ་ཀྱི་འདུག་ང་ཨེ་འདྲ་བྱེད་ལོང་ག་པར་ཡོད་རེད་ལེ། ང་རང་གིས་ག་རེ་ཚོར་གྱི་འདུག་འདི་ངས་བཤད་ཀྱི་ཡོད་མ་གཏོགས་ལེ། ཁ་སང་འོས་བསྡུ་གི་སྐབས་ལ་ངས་ག་རེ་བཤད་པ་འདི་ལ་ཁྱོད་ཚོ་ཁ་ཤས་ཀྱིས་ཁ་ལ་སོང་ཟུར་ལ་དེབ་ཀློག་གི་འདུག་ཡིན་ན་ཅིག་ཁྱོ་ག་གིས་ལབ་ཀྱི་འདུག་ཡིན་ན་ཅིག་ཐབས་སྐྱོ་བ་ལ། རྟག་པར་རེ་བཞིན་ངེད་ཀྱི་ཁྱོ་ག་ང་གཉིས་མ་སྦྱར་ནས་འདུག་ལབ་དགོས་ཀྱི་ཡོད། ངས་དེབ་ལ་བྲིས་དགོས་ཀྱི་ཡོད་ན་ད་དུས་ཚོད་ད་འདོད་ག་ཚོད་བཏང་དགོས་རེད། ཨ་ནི་བི་ཌི་ཡོ་བཟོ་གི་བཟོ་གི་བསུབ་གི་བསུབ་གི་བྱེད་ཀྱི་ཡོད་རེད་ཁྱོད་ཚོ་གིས། ད་སུ་ལ་ཕན་གྱི་འདུག་ད་རིང་ཡང་བསྐྱར་ཡང་བསྐྱར་སྐྱ་མ་ནི་ད་ག་རང་ཕི་ལིང་འདི་འཁྱེར་ཤོག་ལབ་ན་ང་འཁྱེར་ཡོང་ཐུབ་ཀྱི་མ་རེད། ད་ག་རང་ཚོར་བ་འདི་འཁྱེར་ཤོག་ལབ་ན་འཁྱེར་ཡོང་ཐུབ་ཀྱི་མ་རེད། ད་ག་རང་གནས་སྟངས་འདི་ཚོ་ང་ལ་ཡར་བཀྱག་ནས་འཁྱེར་ཤོག་ལབ་ན་འཁྱེར་ཐུབ་ཀྱི་མ་རེད། ཁྱོད་རང་ཚོ་གི་བསུབ་ར་བ་རུབ་བརྒྱབ་ནས། འདི་ང་རང་ཚོ་གི་སྤུ་གུ་དེ་ཚོ་གི་ཧ་གོ་དགོས་རེད་བ། གནས་སྟངས་ག་བ་ནས་འཁྱུག་འདུག་ལབ་ནི། ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་གི་ལབ་ཀྱི་འདུག་ང་ཚོ་ལ་རང་བཙན་དེ་ཚོ་ལ་ཁ་ཚ་གི་འདུག་ང་ཚོ་ལ་མཐོང་སྡུག་ཅག་ལྟ་གི་འདུག་ལབ་ནི། ག་བ་ལ་ལྟ་གི་འདུག་ག་རེ་བྱས་ནས་ལྟ་གི་འདུག་གང་ག་དེ་ནང་ཤེས་ཡོད་རེད། ཁྱོད་རང་ཚོ་གི་ཚུར་དགྲ་བསགས་ཀྱི་ཡོད་ཡིན་ཙང་། ཨ་ནི་ངས་ཀྱི་འདི་ལབ་རེད་མ་གཏོགས་ང་ནི་བུད་མེད་བཙན་གཡེམ་སྒང་གཅིག་པོ་བཤད་ཡིན། བུད་མེད་བཙན་གཡེམ་འདི་ག་བ་ལ་ཐུག་གི་ཡོད་རེད། ཧིའུ་མན་ཇེ་ནོ་སའིཌ་འདི་སྒང་ལ་ཐུག་གི་ཡོད་རེད་བ། ང་ཚོ་བོད་པ་རྩ་མེད་བཏང་ཡས་འདི་སྒང་ལ་ཐུག་གི་ཡོད་རེད་བ། བོད་པ་སྤུ་གུ་ཡག་པོ་ཅིག་སྐྱེ་ཐུབ་མ་སོང་། ཨ་མ་འདི་ཐང་པོ་མི་འདུག་བོད་པ་སྤུ་གུ་ཡག་པོ་ཅིག་མི་འདུག་ལབ་པ་ཡིན་ན། འདི་བོད་པ་འདི་ཡོད་པ་ལས་མེད་པ་ཡག་གི་རེད་བ། ཚང་མ་གཅིག་ཤི་གཉིས་ཤི་ཚང་མ་སངས་རྒྱས་ཀྱི་གོ་འཕང་ལ་རྐྱང་རྐྱང་སྐྱེལ་བཞག་འགྲིག་གི་འདུག་བ། མི་ལུས་རིན་ཆེན་ག་ཅིག་དགོས་རེད། མི་ལུས་རིན་ཆེན་ག་ཅིག་དགོས་རེད་ལབ་ན་ང་ཚོ་པར་པོས་དེ་སརབ་བྱེད་དགོས་ཀྱི་ཡོད་རེད་བ། དེ་པར་པོས་དེ་སརབ་ཁོ་རང་བྱེད་ཐུབ་ཀྱི་མེད་ན་དེ་མི་ལུས་རིན་ཆེན་དེ་ལེན་ག་རེ་བྱེད་དགོས་རེད་ལབ་དགོས་ཡོད་དེ་རྒྱུ་མཚན་ད་ག་རང་རེད་བ། ད་ངས་ད་རིང་ལབ་ཡ་དེ་བི་ཌི་ཡོ་དེ་ངས་ཀྱི་ཁྱེད་རང་ཚོ་ལ་འདི་རང་ལབ་དགོས་བསམ་སོང་། ངས་འདི་བ་ལ་ལི་ཌར་ཚོ་ལ་མངགས་བཞག་ཡོད། འདི་གི་ཤུགས་ལ་ལབ་ཡ་ཁ་སང་སྔས་མ་དེ་ནིའུ་ཡོག་ལ་སླེབས་དུས་སྒང་ལ་ངས་ཀྱི་ཡི་གེ་ཅིག་བུ་མོ་དེ་སྤྱི་མཐུན་ཚོགས་པ་གི་ཕྱི་ལོགས་ལ་བུ་མོ་ཅིག་ལ་ཡི་གེ་དེ་འདི་གི་ཤུགས་ལ་སྤྲད་ཨ་ལབ་ཡིན། ཨུམ་ཅི་ཡང་མི་འདུག་དེ་ཡི་གེ་དེ་ནང་ལོགས་ལ་ངས་ད་ག་རང་བྲིས་ཡོད། འདི་གི་ཤུགས་ལ་གི་ཁོ་རང་ཚོ་ཊོ་རོན་ཊོ་ནང་ལོགས་ལ་ཡོད་ཡ་བཞག་ངས་ཀྱི་ཡུ་ཊུབ་པར་ཁ་ཤས་ཤིག་འདུག་དེ་ཚོ་ལ་སྐུ་མཁྱེན་བདག་པོ་རྒྱག་རོགས་གྱིས། ཁྱོད་ཚོ་གི་ཁ་ནས་བཤད་བསྡད་དེ་ཕན་ཐོགས་ཀྱི་མི་འདུག་ལབ་ནས་ལབ་རོགས་གྱིས་ཨ་ལབ་ཡིན། ལབ་ཡ་དེ་མོ་རང་སྐྱེ་དམན་བུ་མོ་ལ་ཞེ་པོ་ཅིག་ནུས་སྟོབས་སྤར་གྱི་ཡོད་པ་རེད། མོ་ལ་མཐོང་ན་ང་ཚོ་སྐྱེ་དམན་བུ་མོ་བློ་ཁོག་སྐྱེ་གི་ཡོད་པ་ནང་བཞིན་ཅིག་བྱས་ནས་མོ་ལངས་པ་རེད། མོ་ཐོབ་པ་རེད། སྤྱི་མཐུན་ཚོགས་པ་ལ། ད་ད་རིང་གི་ཉིན་མོ་ལ་མོ་འདས་པའི་གི་ལོ་གཉིས་དེ་ནང་ལོགས་ལ་དེ་ལས་ཀ་དེ་བྱེད་ཐུབ་མ་སོང་ལབ་ན་མོ་ག་ཚོད་མོ་ག་ཚོད་བྱས་པ་ཡིན་ནའི་ཕན་ཐོགས་ཀྱི་མ་རེད་ད། ལབ་ན་ཨ་མ་རྗེ་བཙུན་པད་མ་ལགས་ལ་ཨ་ནི་པད་ཀོ་ར་བ་ལུན་འདྲ་བོ་སྤྲད་ཕུལ་བྱས་ཨ་ནི་ག་རེ་བར་ཐ་ཌེ་འདྲ་བོ་བཏང་བྱས་ནས་ཨ་ནི་ལབ་ན་མོ་ཡང་མི་ལ་ཅ་ལག་དང་འགྲོ་མཁན་རྐྱང་རྐྱང་རེད་འདུག་ཨ་མ་རྗེ་བཙུན་པད་མ་ལགས་ལ་མོ་གི་བདག་པོ་རྒྱག་གི་ཡིན། ཨ་ནི་ང་རང་ཚོ་གི་བོད་པའི་བུ་མོ་ནང་ལོགས་ལ་ཆུ་ཁྱི་གི་སྐད་རྒྱག་བསྡད་ཀྱི་འདུག་དེ་བདག་པོ་རྒྱག་གི་མེད་མདོག་མདོག་རེད་བ། དབྱེ་འབྱེད་ཆགས་སོང་ཨ། ད་ག་རང་དབྱེ་འབྱེད་མ་བྱེད་ལབ་ཀྱི་ཡོད་རེད་ལྷོ་ཁ་གི། ཧ་གོ་སོང་ཨ། ད་ག་རང་དབྱེ་འབྱེད་མ་བྱེད་ལབ་ཀྱི་ཡོད་རེད། ངས་དེ་ནས་མ་སུ་གང་ཅི་ལ་དབྱེ་འབྱེད་བྱས་མེད་ད། བསོད་ནམས་རྡོ་རྗེ་ཧོ་ཕློར་ཁོ་རང་གི་སྐད་ཆ་བཤད་རྒྱུ་ལ་ཡིན་པ་ཡིན་ན་ཡིན། ད་ལྟ་སྦེག་གདོང་དང་ཀྲུ་ཀྲུ་དང་ཨེ་ཧྥོ་བོལ་དང་ཁོ་རང་ཚོ་ཡིན་པ་ཡིན་ན་ཡིན། དེ་ཨའི་ཊི་བིཊ་ཀུན་ཡང་ཡིན་པ་ཡིན་ན་ཡིན། བུ་ཡ་རབས་ཡིན་པ་ཡིན་ན་ཡིན། དེ་འཕྲིན་ལས་54ཡིན་པ་ཡིན་ན་ཡིན། སུ་དང་སུ་ངེད་ཀྱི་ཡུ་ཊུབ་པར་གི་ངག་ནས་ངེད་ཀྱི་སྒྲིག་འཛུགས་ལ་ངེད་ཀྱི་ཁ་གཏད་བཅག་ཡོད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གིས་ང་ཚོ་ལ་མ་བལྟ་ནས་ང་ཚོ་འགྲིག་གི་མི་འདུག་ལབ་ཡ་ལ། ང་ཚོ་རེ་རེ་གཉིས་གཉིས་ག་བ་ལ་འགྲིག་གི་མི་འདུག་ཁྲིམས་ཐོག་ལ་གཏུག་དགོས་ཀྱི་ཡོད་ན་གཏུག་ཡི་གེ་བྲིས་དགོས་ཀྱི་ཡོད་ན་བྲིས་བྱས་ནས་ང་ཚོ་ལ་ལབ་དགོས་ཀྱི་རེད་མ་གཏོགས་བདེ་སྐྱོང་གིས་ལབ་ཀྱི་འདུག་ཨ། ང་ལ་སྲིད་སྐྱོང་ཁྱོད་རང་སྲིད་སྐྱོང་རེད་པས། ང་ལ་སྲིད་སྐྱོང་གིས་ལབ་པ་ཡིན་ན་ཨ་ནི་གཅིག་པུ་ཉན་གྱི་ལབ་ཀྱི་འདུག་ཨ། སྲིད་སྐྱོང་གིས་ད་ཡི་གེ་ནི་སྒང་ནས་གསུངས་སོང་བ་རེད། བདེ་སྐྱོང་ཁྱེད་རང་གིས་གོ་གི་འདུག་བས་ལབ་ཡ་སྐད་ཆ་རེད། གོ་གི་མེད་བ། དོན་སྣང་ཁོ་རང་མེད་བ། ད་ལྟ་གྲོངས་འགྲོ་མཁན་ལྷོ་ཁ་ག་རེ་ལབ་ཀྱི་ཡོད་རེད་ལབ་ན། ང་ཚོ་བོད་པའི་སྤུ་གུ་གིས་དོ་སྣང་བྱེད་ཀྱི་མི་འདུག་ཆབ་སྲིད་ལ་ལབ་ཀྱི་ཡོད་རེད། ཁྱོད་ཚོ་དོ་སྣང་ག་བ་བྱས་ཡིན་པས། ཚང་མ་གཅིག་གིས་གཅིག་ལ་ཡ་ལག་བཙུགས་ཡ་ལ་བསྡད་དེ་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ང་ཚོ་སུ་གང་ཅིག་གིས་སུ་གང་ཅིག་ལ་གོ་གི་ཡོད་མ་རེད། ད་ང་ཡིན་ལབ་ནས་ང་རྒྱལ་ཁྱེར་འགྲོ་བསྡད་ཡོད་རེད། ཕན་ཐོགས་ཀྱི་ཡོད་མ་རེད། ད་དང་པོ་ད་རིང་ཕུང་པོ་ཁྱེར་གྱི་སྔོན་ལ་ཁོ་རང་ཚོ་གི་སྤྱི་མཐུན་ཚོགས་པ་སྒང་ནས་འགོ་ཁྲིད་སྐལ་བཟང་ཕུན་ཚོགས་ཀྱིས་ལབ་སོང་། ལོ་གཅིག་ཕར་བཞག་དང་49རྫོགས་ན་རྫོགས་པ་ནང་བཞིན་ཅིག་ཆགས་ཡོད་བྱེད་ཀྱི་རེད། ཡིན་ནའི་ང་ཚོ་འདི་གི་ཚོར་བ་དེ་གནས་ཐུབ་ཡ་ལ་ག་རེ་བྱེད་ཀྱི་ཡིན་པས། 49ནང་ལོགས་ལ་ག་རེ་བྱེད་ཀྱི་ཡིན་པས། ཁོ་གིས་འདི་ལབ་སོང་། ད་འདི་ལབ་དུས་སྒང་ལ། བདུན་ཚིགས་ཟིན་རན་གོ། བདུན་ཚིགས་འདི་ནང་ལོགས་ལ་ཁྱོད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ད་དེ་མངའ་རིས་སྤྱི་མཐུན་ཚོགས་པ་འགོ་བཙུགས་ས་ཁྱོད་རང་ཚོ་རེད། ཁྱོད་རང་ཚོ་ཀུན་དགའ་འཕྲིན་ལས་ཁྱོད་རང་རང་དང་པི་ཊར་དང་ཨ་ནི་བསྟན་འཛིན་ཇེ་མར་སན་དང་ཁྱོད་རང་ཚོ་རང་གདོང་པ་དོན་ཡས་ནི་མི་མང་ལ་གསལ་བསྒྲགས་བྱེད་ཀྱི་ཡིན་པས། ཆུ་སྐྱིད་ལ་འདྲ་མ་ཟ་ཨ། ཁྱོད་རང་ཚོ་དང་མཉམ་དུ་གཏོར་མ་གཏམ་ཚོད་ལུང་རྟོགས་དང་ཚང་མས་ཀྱིས་བྱེད་ཀྱི་ཡིན་པས། ག་ལབ་ན། ལས་ཀ་གོམ་པ་ཡག་ག་ཅིག་བཙུགས་པ་ཡིན་ན་གོམ་པ་ཡག་ག་དེ་ག་དུས་ཡིན་ནའི་དྲང་པོ་དྲང་བཞག་དང་བདེན་པའི་ཨུ་ཚུགས་མཉམ་དུ་ང་ཚོ་བདེན་པ་བདེན་རྐྱང་མཉམ་དུ་གོམ་པ་བཙུགས་པ་ཡིན་ན། ཨ་ནི་ལས་ཀ་དེ་ལ་ལམ་འགྲོ་ཡོང་གི་རེད། གྲོང་ངེས་ཀྱི་གནམ་གཤིས་ལ་ཡིན་པ་ཡིན་ནའི། ཕན་པ་ཡོང་གི་རེད། ཁོ་རང་གི་བསམ་པ་འདྲ་བོ་གི་ཁ་ཆེམས་དེ་ཏག་ཏག་བསྡད་ཀྱི་རེད། དེ་ལ་འགྲོ་ཐུབ་ཡོད་པས། དྲི་བ་ཡིན། འོང་དེ་ཕྱི་རུ་ཅིག་འགོ་བཙུགས་ཡ་དེ་ཧ་གོ་སོང་ཨ། ང་ལ་དགྲ་མ་ཟ་རོགས་གྱིས། ཁྱེད་རང་ཚོ་གི་མི་མང་པོ་ཅིག་གིས་ང་ལ་དགྲ་ཟ་ཡོང་གི་འདུག་དང་པོ་ནིའུ་ཡོག་ནས་ཚེ་རིང་དབྱངས་ཅན་ལབ་མཁན་ཞིག་འདུག་དེ་ཁ་སང་སྔ་མ་ནས་ང་ལ་ཅབ་པལ་དང་ཇུ་ཏ་མང་པོ་བཏང་ཡོང་གི་འདུག་ཁྱོད་རང་གི་ཆ་མེད་ཡ་དོ་ཅབ་པལ་ཇུ་ཏ་གང་ག་ཁྱོད་རང་བདག་པོ་རྒྱབ་ལ་ངས་ཕར་བླུག་གི་བཞག་དང་པོ་ངས་ཁ་སང་ངས་མོ་ལ་ཕོན་བཏང་ཡིན། ཕོན་བཀྱག་མ་སོང་། དང་པོ་མཚན་ལ་ང་ལ་ཨེ་འདྲ་མེ་སེ་ཇི་དགོང་དག་མཚན་ཆུ་ཚོད་དང་པོ་རེད་11རེད་ཨེ་འདྲ་ཅིག་ལ་ཕོན་བཏང་ལས་ངས་ཕ་གང་ལ་ཕོན་བཏང་དུས་གང་ལ་ཕོན་བཀྱག་གི་མི་འདུག་ངས་མོའི་གི་པར་དེ་ཡན་ཆད་བླུགས་བཞག་ཡོད། ཁྱེད་རང་ཚོ་སུ་དང་སུ་ཡིན་ནའི་ཚོད་ཟིན་མ། ཧ་གོ་སོང་ཨ། ཚོད་ཟིན་མ། ཡག་པོ་ཡོང་གི་མ་རེད་ད། ཁྱོད་རང་ཚོ་སོ་སོ་ད་མྱང་གི་རེད་མྱང་གི་རེད། དེ་རྒྱབ་ལ། ཀུན་དགའ་འཕྲིན་ལས་དང་བསོད་ནམས་ལྷ་མོ་དང་ནོར་བུ་ལྷ་མོ་དང་ཁྱོད་རང་ཚོ། ཁྱེད་རང་ཚོའི་འདི་མཉམ་དུ་འཐེན་གི་རེད་ད། ཨ་ནི་ཀུན་བཟང་བུ་ཁྲིད་ཁྱེད་རང་གི་ཁྱོ་ག་ལ་བསྡད་ཚུགས་མི་འདུག་ཁྱེད་རང་གི་ཁྱོ་ག་ང་རྩ་ལ་གཡང་ཡོང་གི་འདུག་བདག་པོ་རྒྱབ་ཨ། ཧ་གོ་སོང་ཨ། ཚང་མ་ཀྲུ་ཀྲུ་མང་མི་འགྲོ་གི་མ་རེད་ད། ཧ་གོ་སོང་ཨ། མགོ་ཚོས་རོགས་བྱེད།